འོ་ད་དེ་ག་ས། མི་སློབ་ཆོས་དོན་དམ་བདེན་པ་གཏན་ལ་ཕབ་ནས། གཏན་ལ་ཕབ་ཡོང་དུས། ཀུན་རྫོབ་པའི་ཆོས་དེ་ཚོ་ང་ཚོ་ཕན་གནོད་འདྲེན་མཁན་དངོས་པོ་ཚང་མ་ལོ་སྣང་གནས་མི་མཐུན་པའི་རྫུན་པ་བློའི་ཆོས་ཡིན་པ་ཅིག་ཁོ་ངེས་པ་དྲང་ཡག་ཅིག་ཡོང་གི་ཡོད་ས་རེད་བ། ད་སྣང་གནས་མི་མཐུན་པའི་རྫུན་པ་བློའི་ཆོས་ཡིན་པའི་ངེས་པ་རྙེད་ཚར་སོང་ན། དེ་ནས་དངོས་པོ་དེ་ལ་བརྟེན་ནས་ང་ཚོ་མཚན་འཛིན་གྱི་དམིགས་གཏད་བཤིག་ཚར་བ་ཡིན་དུས། ཁོ་ཆགས་སྡང་སྐྱེ་ཡག་གི་གཞི་རྩ་མེད་མཁན་བཟོས་ཚར་འགྲོ་ཡོད་ས་རེད་བ། འོ་དེ་ཡིན་དུས་ནི་ཕར་ཐང་བདེ་མོ་སླེབས་ནང་བཞིན་ཆགས་འགྲོ་ཡོད་ས་རེད་ད། ད་ལྟ་ང་ཚོ་ཅིག་བྱེ་མ་ནས་འགྲོ་བསྡད་ནང་བཞིན། བྲག་འགྲོ། རྡོ་དེ་འདྲ་འགྲོ་ཁ་བོ་ནས་འགྲོ་ནས་སོང་འགྲོ་དེ་འདྲ་འགྲོ་ནང་བཞིན་ཆགས་བསྡད་ཀྱི་འདུག་བ། སེམས་པ་དེ་ཁྱད་མཚར་ཞེ་པོ་ཞིག་འདུག་བ་རེད་བ། སེམས་པ་དེ། འོ་ད་དེ་ནི། ཁོ་ང་ཚོ་ཕན་གནོད་འདྲེན་མཁན་གྱི་དངོས་པོ་དེ་ཚོ་གི། མི་སླུ་བའི་ཆོས་དོན་དམ་བདེན་པ་དེ་ཁོ་ངོས་གཅིག་དེ་དོན་དམ་བདེན་པ་དེ་ཆགས་བསྡད་ཡོད་རེད་དེ། དེ་ཁོ་སྦས་བསྡད་མཁན་འདྲ་པོ་ཅིག་དེ་བསྟན་རོགས་མ་བྱས་ནས། དངོས་པོ་དེ་ཚོ་གི་རེད་བ། གནས་ལུགས་ངོ་མ་དེ་ཕར་སྦས། ད་རྫུན་པ་བློའི་ཆོས་ཡིན་མཁན་གྱི་ཆོས་ཅན་ཁོ་རང་དངོས་པོའི་གནས་ལུགས་དངོས་སུ་དངོས་གནས་ཡིན་པ་བརྫུས་ནས་ཨ་ནི་ཁོ་འདྲ་བོ་ཅིག་ང་ཚོ་ལ་སྣང་བ་ཅིག་ཤར་ཡོང་དུས་ཙམ་པ་ནི་ཨ་ནི་ཁོ་བློའི་ཆོས་ཆགས་སོང་ཡིན་ས་རེད་ད་དེ། བློའི་ཆོས་ཆགས་སྟངས་དེ་རེད་བ། ད་དེ། མགོ་སྐོར་བཏང་མཁན་དེ་ཚོ་གིས་ཁོ་གི་རང་བཞིན་ངོ་མ་དེ་མི་ལ་བཤད་ཆོག་གི་མ་རེད་བ། རེད་བ། ཁོའི་རང་བཞིན་ངོ་མ་མགོ་སྐོར་བཏང་མཁན་ཆགས་བསྡད་ཡོད་རེད་བ། ཁོ་གི་གཤིས་ཀ་འདྲ་བོ་དེ། དེ་མགོ་སྐོར་བཏང་མཁན་ཡིན་པ་ཁོས་མགོ་ཚོས་སོང་ན་ཨ་ནི་མགོ་སྐོར་བཏང་ཐུབ་ཀྱི་མ་རེད་བ། རེད་བ། ད་ཁོ་གི་མགོ་སྐོར་བཏང་མཁན་མ་ཡིན་པ་ཞིག་བརྫུས་དགོས་ཀྱི་རེད་ད་དེ་རེད་བ། དྲང་པོ་དྲང་བཞག་མེད་པའི་ཡག་པོ་ཅིག་ཡིན་པ་ཁོ་ཡིན་མདོག་མདོག་བྱས་ནས་པས། རེད་བ། ག་ཚོད་ཐུབ་ཐུབ་ཁོ་ཡག་པོ་ཅིག་ཡིན་པ་ཁོ་བརྫུས་བསྡད་ན་ཨ་ནི། ད་ཨ་ལས། དེ་བ་ཅིག་དཔོན་པོ་འདྲ་ཅིག་ལངས་ཡ་ཡིན་ན། འོས་ཤོག་འདྲ་ཅིག་ལངས་ཡ་ཡིན་ན་ད་ང་མི་ཡག་པོ་ཞེ་པོ་ཡོད་ཟེར་ཁྱབ་བསྒྲགས་བྱེད་ཀྱི་འདུག་ད། དཔེ་ཞེ་པོ་བྱས་བཞག་གི་འདུག་ཨ་རོ། འགྲོ་སོང་དཔེ་ཞེ་པོ་བཏང་ནས་དཔེ་ཁྱབ་བསྒྲགས་བྱེད་ཀྱི་འདུག་ཁ་བདེ་བོ་འདུག་དཔེ་ཞེ་པོ་ཡོད་རེད་ད་འཇོན་པོ་ཡོད་རེད་ད་མི་དྲང་པོ་ཡོད་རེད་ཟེར་ནས་ཅིག་ལབ་རོ། སོ་སོ་གཏམ་བཤད་བྱས་ནས་ཅིག་ག་ལ་གང་འཚམ་བྱེད་རྒྱུ་ཡོད་མདོག་མདོག་འདྲ་བོ་ཅིག་ད་ཞེ་པོ་བྱས་ཟེར་ལབ་དགོས་ཀྱི་འདུག་ད་བྱེད་ཐུབ་ཀྱི་མི་འདུག་ལྟ་རྒྱུ་རེད་ད་མང་པོ་ཅིག་བྱེད་ཀྱི་མ་རེད། ད་དེ་འདྲ་བྱས་ནས་མི་ཚོས་འོས་ཤོག་འདྲ་ཞིག་བླུགས་ནས་ཁོ་ཡག་པོ་ཞེ་པོ་ཡིན་ས་རེད་དྲན་ནས་རོ། ད་རྗེས་རྗེས་དེ་བ་དེ་ནས་དཔོན་པོ་ཁྱེར་ཚར་སོང་ན་ཁ་ལུང་པ་ག་བཏང་ཡོང་འདུག་རང་བཞིན་ངོ་མ་དེ་དོན་ལས་གི་འདུག་དེ་རེད་ད་རོ། ད་དེ་ནང་ལ་ཁོ་སྣང་གནས་མི་མཐུན་པའི་རྫུན་པ་རགས་པ་རོ་ཞིག་འདུག་བ་དེ་ནང་རོ། ཅིག་འདུག་བ་དེ་ལ་རོ། འོ་དེ་འདྲ་ཅིག་ས་རེད་ད་ད་ལྟ་ང་ཚོ། ངོས་གཅིག་དེ་བློའི་ཆོས་བྱས། ངོས་གཅིག་དེ་མི་བློའི་ཆོས་ཆགས་བསྡད་ཡོད་རེད་བ། བློའི་ཆོས་དང་མི་བློའི་ཆོས་གཉིས་ཆོས་ཐམས་ཅད་ལ་ཤེས་བྱ་ཐམས་ཅད་ལ་ཁོ། གྲངས་ཀ་ནང་བཞིན་ཁོ་ངོས་གཉིས་གཉིས་གཉིས་ཡོད་བསྡད་ཡོད་རེད་ད་དེ་རེད་བ། ད་དེ་གི་ནི། ད་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་དགོས་ཡ་དེ་བྱས་ཙང་། ཕན་གནོད་འདྲེན་མཁན་དངོས་པོ་དེ་ཚོ་གི་གནས་ལུགས་ངོ་མ་དེ་ག་རེ་ཡིན་པ་དེ་ཤེས་བཅུག་ཡ་དེ་རེད་དོ། དེ་མ་བསྟན་ནས་ད། ཁྱོད་ཀྱིས་ག་ས། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་རོ། ཡང་མིན་ན་ཁོ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་རོ། ཁོ་རང་སྟོན་པས་ཆོས་མ་བསྟན་ཡ་དེ་ཁོ། བདེན་གཉིས་ལ་མ་གཞི་འདྲ་ཞིག་བཅོས་ནས་དེ་འདྲ་བྱས་ནས་བབ་ཡོང་དགོས་རེད་ཟེར་རོ། ད་དེ་གི་ང་ཚོ་ཡི་གེ་ལས་རིགས་པ་གསུམ་པ་དེ་རེད་བས། གསུམ་པ་དོན་དམ་པར་སྐྱེ་བ་མི་ཁེགས་པའི་ཐལ་བ། ད་དེ་ཏོག་ཙམ་དྲག་གི་རེད་བ། དེ་ཏོག་ཙམ་དྲག་གི་རེད། ད་རང་རྒྱུད་པ་ཁྱེད་རང་ཚོ་གི་དངོས་པོ་སྨྲ་བ་ནང་ལ། གཟུགས་ལ་སོགས་པའི་དངོས་པོ་དེ་བྱས་ཏེ། དོན་དམ་པར་སྐྱེ་བ་ཡོད་པ་དེ་དགག་ནས་རེད་བ། དོན་དམ་པར་སྐྱེ་བ་མེད་པར་སྒྲུབ་བསྡད་ཀྱི་འདུག་བ། རེད་བ། ད་ཁྱེད་རང་ཚོ་གི་རང་སྡེ་དངོས་པོ་སྨྲ་བ་དེ་ཚོ་ལས། མྱུ་གུ་ལ་སོགས་པ་དེ་ཚོ་དོན་དམ་པར་སྐྱེ་བ་གྲུབ་པ་དེ་བཀག་པ་དེ་ནི་མི་ཁེགས་པར་ཐལ། མི་ཁེགས་པ་དེ་ནི་དོན་དམ་པར་སྐྱེ་བ་མེད་པར་སྒྲུབ་མི་ནུས་པར་ཐལ། སོ་སོའི་དོན་དམ་པར་སྐྱེ་བ་ཡོད་པ་ཁས་ལེན་དུ་ཡོད་པའི་ཕྱིར། ཁས་ལེན་པར་ཐལ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཁས་ལེན་པའི་ཕྱིར། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དང་དོན་དམ་པར་གྲུབ་པའི་སྐྱེ་བ་གཉིས་གནད་གཅིག་ཡིན་པ་ད་ཕུད་དགོས་རེད་བ། རིགས་པ་དེ་ལ་གཏུགས་རེད་ད་དེ་རེད། རིགས་པ་དེ་ལ་གཏུགས་རེད། གསུམ་པ་ནི་ཅི་སྟེ། གསུམ་པ་ནི་ཅི་སྟེ་ཡང་དེ་ལྟར་དངོས་པོ་ལ་བདེན་པར་མངོན་པར་ཞེན་པ་ཐམས་ཅད་གཅོད་པ་ན་བྲེ་ཤ་མཐོན་པོ་ཐ་སྙད་ཀྱི་བདེན་པ་ལ་བདེན་པར་ཞེན་པ་འདི་གང་ཀུན་བྱང་གཉིས་ཀྱི་འཆིང་གྲོལ་གྱི་རྒྱུར་གྱུར་པ། ད་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དེ་ལ་མིང་གཞན་ཐ་སྙད་བདེན་པ་ཟེར་ལབ་ཀྱི་འདུག་བ། ཐ་སྙད་བདེན་པ། ད་དངོས་པོ་དེ་ལ་ང་ཚོ་མིང་ཅིག་སྤྲད་ཀྱི་རེད་ད་རེད་བ། ཁོ་ཐ་སྙད་ཅིག་བྱེད་ཀྱི་རེད་ག་ཅེ། ཁོ་ཐ་སྙད་མ་བྱས་པའི་སྔོན་ལ་དངོས་པོ་ཚང་མ་ལ་རོ་གཅིག་འདྲ་པོ་ཆགས་བསྡད་ཀྱི་རེད་ད། ཁ་སང་ང་ཚོ་ཐ་སྙད་མེད་ན་ངས་ག་རེ་བྱེད་ལབ་ན་ག་གེ་ལབ་ཐུབ་མི་འདུག་ད། རེད་བ། ཐ་ ཐ་སྙད་ཡོད་ན་ག་རེ་བྱེད་ཀྱི་འདུག་ཕྲེང་བ་བགྲངས་བསྡད་ཤག་ད་ཕྲེང་བ་གྲངས་ཀ་བརྒྱབ་སྟེ་ཁོ་རང་སྔགས་ར་ག་རེ་བགྲངས་བསྡད་ན་འདི་འདྲ་འདི་འདྲ་ཞིག་བཏང་བསྡད་ཀྱི་ཡོད་རེད་ད། ཕྲེང་བ་བཏང་བསྡད་ཤག་ཟེར་བ། ཁོ་ལ་ཐ་སྙད་ཅིག་འཇུག་ས་ཐ་སྙད་ཅིག་བྱེད་ཀྱི་འདུག་འོ་དེ། ད་དེ་ཐ་སྙད་གང་ཡང་མེད་ན་སྐད་བརྡ་རིག་པ་དེ་འདྲ་གང་ཡང་མེད་ན་ད་ག་རེ་བྱེད་རེད་ད། ལ། ད་བརྗོད་བྲལ་དོན་གྱི་གནས་ལུགས་ཤིག་བསྟན་ན་ད་རོ། རོ། ཁོ་སྨྲ་བསམ་བརྗོད་མེད་ཅིག་ར་ཆགས་འགྲོ་གི་འདུག་སྨྲ་བསམ་བརྗོད་མེད་ཆགས་འགྲོ་གི་རེད་ད། དེ་ཡིན་དུས་ཁོ་ཐ་སྙད་ཅིག་བེད་སྤྱོད་བྱས་ནས་ཨ་ནི། དངོས་པོ་དེ་ཨ་ནི། ཁོ་ཐ་སྙད་ཙམ་གྱིས་ཁོ་ཕན་གནོད་འདྲེན་བསྡད་མཁན་ཡིན་པའི་ཆ་ནས་དེ་ཚོ་ལ་ཐ་སྙད་བདེན་པ། བདེན་ས་དེ་ཁོ་འཇིག་རྟེན་གྱི་མ་བརྟགས་མ་དཔྱད་པའི་གྲགས་པའི་ངོ་ལ་བདེན་བསྡད་ཡོད་རེད་མ་གཏོགས་ཅིག་གིས་དོན་ངོ་མ་ལ་བདེན་ཡོད་མ་རེད་ད་རོ། ཐ་སྙད་བདེན་པ་ཟེར་དེ། དེ་འདྲ་ཅིག་གོ་མི་འགྲོ་བསམ་གི། ག་བ་དོ། བྲེ་ཤ་མཐོན་པོ་ཐ་སྙད་ཀྱི་བདེན་པ་ལ་བདེན་པ་ཞེན་པ། འདི་གང་ཀུན་བྱང་གཉིས་ཀྱི་འཆིང་གྲོལ་གྱི་རྒྱུར་འགྱུར་བ། ཀུན་བྱང་གཉིས་ཀྱི་འཆིང་གྲོལ་གྱི་རྒྱུར་འགྱུར་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཕྱོགས་དེ་འཁོར་བ་རེད། རྣམ་བྱང་ཕྱོགས་ཀྱི་ཕྱོགས་དེ་ཐར་པ་རེད། རེད་བ། ད་ཚུར་རྡོག་རྡོག་བྱས་ན་འཁོར་འདས་གཉིས་དེ་རེད། འཁོར་འདས་གཉིས་ཀྱི་འཆིང་གྲོལ་གྱི་རྒྱུར་གྱུར་པ། རྫས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་བདག་ཉིད་འགའ་ཞིག་ཏུ་སྐྱེ་བར་འགྱུར་བ་ཞིག་བྱ་དགོས་སོ་ཞེས་སྨྲ་ན་ཟེར། འཁོར་འདས་གཉིས་ཀྱི་གཞི་གཅིག་ཁོ་མི་གི་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཅིག་བཞག་དགོས་ཀྱི་རེད་བ། འོ་དེ་གི་ཆེད་དུ། རང་གི་མཚན་ཉིད་ཀྱིས་གྲུབ་པའི་བདག་ཉིད་འགའ་ཞིག་ཨ་ནི་ཁོ་སྐྱེ་འགག་སྐྱེ་བ་དང་ཕར་འགག་ཡ་ཅིག་ཨ་ནི་ངེས་པར་དུ་བཞག་དགོས་ཀྱི་རེད་བ་ཟེར་བ། རང་རྒྱུད་པའི་བསམ་ཚུལ་དེ། ད་དེ་རང་འགྲེལ་ཚིག་རེ་བཤད་འདོད་པ་དོ། ཞེས་བྱ་དགོས་སོ་ཞེས་སྨྲ་ན། དེ་སྐད་དུ་སྨྲ་བ་ལ་ནི་ཚིག་ཙམ་ཞིག་ལྷག་མ་ལུས་པར་འགྱུར་རོ། ཅི་ཞིག་ཞེ་ན། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པས་རིགས་དེ་ཐ་སྙད་དུ་ཡང་རིགས་མིན་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ད་མཐའ་དཔྱོད་རིགས་པའི་སྒོ་ནས་ང་ཚོ་འདི་བཏགས་དོན་བཙལ་ནས་སྐྱེ་བ་ཞིག་རྙེད་རྒྱུ་ཡོད་མེད་དཔྱད་ནས་ཨ་ནི། རྙེད་རྒྱུ་མེད་པ་དེ་རེད་བ། རྙེད་རྒྱུ་མེད་པ་དེ་རྒྱུད་ལ་སྤྱོད་པའི་རྡོ་རྗེ་སེམས་དཔའི་གཏན་ཚིགས་བཀག་ཐུབ་ཀྱི་རེད་ཟེར་བ། དེ་ཡིན་དུས་ཁྱེད་རང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་བཞག་ས་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཁྱེད་རང་ཚོ་ཐ་སྙད་དུ་ཡོད་པ་ཁས་རང་མཚན་ཐ་སྙད་དུ་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཐ་སྙད་དུ་ཡོད་པ་བཞག་བཞག་ན། དེ་ནི་དོན་དམ་པར་སྐྱེ་བ་དེ་ཐ་སྙད་དུ་ཁེལ་གྱི་མ་རེད་རེད་བ། ཁྱེད་རང་ཚོ་དོན་དམ་པར་སྐྱེ་བ་དེ་ཐ་སྙད་དུ་ཡོད་ཟེར་ལབ་དགོས་བྱེད་ཀྱི་རེད། ཡོད་ན་ཨ་ནི་ཁྱེད་རང་ཚོ་ལ་ནང་འགལ་ཡོད་རེད། དངོས་པོ་སྨྲ་བ་ལས་རེད་བ། མྱུ་གུ་ཆོས་ཅན། དོན་དམ་པར་མི་སྐྱེ་སྟེ་ཨ་ནི། དོན་དམ་པར་བདག་ལས་མི་སྐྱེ། དོན་དམ་པར་གཞན་ལས་མི་སྐྱེ། དོན་དམ་པར་གཉིས་ཀ་ལས་མི་སྐྱེ། དོན་དམ་པར་རྒྱུ་མེད་ལས་མི་སྐྱེ་བས་ཟེར་ནས། མཐའ་བཞི་སྐྱེ་བ་འགོག་པའི་རིགས་པ་དེ་དབུ་མ་རང་རྒྱུད་པའི་ཕྱོགས་ནས་དངོས་སྨྲ་བ་ལ་བཀོད་ཀྱི་ཡོད་རེད། རེད་བ། རང་བཞིན་གྱི་བདེན་པ་དངོས་སྨྲ་བ་ལ་བཀོད་ཀྱི་ཡོད་རེད། འོ་ད་དེ་དང་འགལ་བ་བཏང་ཡིན་ས་རེད། ཇི་ལྟར་དེ་ཁོ་ན་ཉིད་དོན་དམ་པ་ལ་དཔྱོད་པའི་སྐབས་སུ་ཇི་སྐད་བཤད་པའི་རིགས་པ་གང་ཞིག་གིས་གཟུགས་སོགས་བདག་དང་གཞན་ལས་སྐྱེ་བའི་བདག་དང་གཞན་ལས་སྐྱེ་བ་རིགས་པ་མིན་པ་དེ་བཞིན་དུ། ཐ་སྙད་དུ་ཡང་རིགས་པ་དེ་ཉིད་ཀྱིས་སྐྱེ་བ་རིགས་པ་མིན་པས། ཁྱོད་ཀྱིས་རང་བཞིན་གྱིས་སྐྱེ་བ་ཚད་མ་གང་གིས་འགྲུབ་པར་འགྱུར་ཏེ་མི་འགྱུར་རོ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དེ་ཅིག་སྒྲུབ་བྱེད་ཀྱི་ཚད་མ་ཅིག་བཞག་བསྡད་ཀྱི་འདུག་སྟེ་ག་བ་ག་བ་ཟེར་བ། ག་བ་ག་བ། ཁོ། གལ་སྲིད་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཞིག་རྙེད་རྒྱུ་ཡོད་ན། ད་ཡི་གེ་རྟགས་ལས་ང་ཚོ་བདག་གམ་གཞན་གང་ལས་སྐྱེ་ཞེས་རེད་བ། ཁོ། མཐའ་བཞི་ནང་ལས་དཔྱད་འགྲོ་དུས་ཙམ་པ་ནི་མཐའ་གང་རུང་ཅིག་ལས་རྙེད་དགོས་ཀྱི་ཡོད་རེད་ད། ཡང་མིན་ན་དཔྱད་མཐའ་ལ་བདག་ལས་སྐྱེ་བ་རྙེད་དགོས་ཀྱི་རེད། ཡང་མིན་ན་དཔྱད་མཐའ་ལ་གཞན་ལས་སྐྱེ་བ་རྙེད་དགོས་ཀྱི་རེད། ཡང་མིན་ན་རིགས་པས་དཔྱད་པའི་མཐའ་ལ་ག་རེ་རྙེད་དགོས་རེད། གཅེར་བུ་པས་བཞག་པ་ནང་བཞིན་གཉིས་ཀ་ལས་སྐྱེ་བ་དེ་རྙེད་དགོས་རེད། རེད་བ། ཡང་མིན་ན་རྒྱང་འཕེན་པས་བཞག་པ་ནང་བཞིན་དེ་ནི་རྒྱུ་མེད་ལས་སྐྱེ་བ་རྙེད་དགོས་རེད། ཁྱོད་ཀྱིས་རང་བཞིན་གྱིས་སྐྱེ་བ་ཚད་མ་གང་གིས་འགྲུབ་པར་འགྱུར་ཏེ་མི་འགྱུར་རོ། དེའི་ཕྱིར་རང་གི་མཚན་ཉིད་ཀྱིས་སྐྱེ་བ་ནི་བདེན་པ་གཉིས་ཆར་དུ་ཡང་ཡོད་པ་མ་ཡིན་ནོ་ཞེས་མི་འདོད་བཞིན་དུ་ཡང་གདོན་མི་ཟ་བར་ཁས་བླང་བར་བྱའོ་ཞེས་གསུངས་པས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཐ་སྙད་དུ་ཡང་སྐྱེ་བ་འགོག་པའི་སྐྱེ་བ་ནི་མཚམས་སྦྱོར་དུ། རྫས་ཀྱི་བདག་ཉིད་ཀྱི་སྐྱེ་བ་ལ་བཤད་ཅིང་། གཞུང་སྔ་ཕྱི་གི་མཚམས་སྦྱོར་སྐབས་སུ། ཚིག་དེ་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན། རྫས་ཀྱི་བདག་ཉིད་ཟེར་ནས། རྫས་ཀྱི་བདག་ཉིད་ཀྱི་སྐྱེ་བ་ཟེར་ཐ་སྙད་བྱས་བཞག་ཟེར་བ། ད་རྫས་ཀྱི་བདག་ཉིད་ཟེར་ཡ་དེ་རང་གི་མཚན་ཉིད་གྲུབ་པའི་རང་གི་མཚན་ཉིད་གྲུབ་པ་ལ་གོ་རྒྱུ་ཡིན་པ་འདྲ། དེ་ཡང་དགག་བྱ་གི། དགག་བྱ་ནང་ལ་བེད་སྤྱོད་བྱེད་སྟངས་ཚིག་གཅིག་དེ་ཆགས་བསྡད་ཀྱི་འདུག་རྫས་ཀྱི་བདག་ཉིད་ཟེར་ཡ་དེ། འདི་བྱེད་དུས་ཙམ་པ་ནི། དབུ་མ་ཐལ་འགྱུར་ལུགས་ལ། གཟུགས་སོགས་ད་ལྟ་ང་ཚོ་རྫས་སུ་གྲུབ་པར་འཛིན་པ་དེ། རྫས་སུ་གྲུབ་པར་འཛིན་པ་དེ་བདེན་འཛིན་ཟེར་ལབ་དགོས་འདུག་ད། ང་རྫས་སུ་གྲུབ་པར་འཛིན་པ། ད་ཡང་མིན་ན། འོ་ན་དེ་གང་ཟག་རྫས་ཡོད་འཛིན་པའི་འཛིན་པ་དེ། གང་ཟག་རྫས་ཡོད་འཛིན་པའི་འཛིན་པ་དེ་བདེན་འཛིན་རེད་པས། བདེན་འཛིན་ཡིན། བདེན་འཛིན་ཡིན་ན་དེ་ནི། དེ་གི་ཞེན་ཡུལ་ཁེགས་ན་གང་ཟག་བཏགས་ཡོད་རྟོགས་མི་དགོས་པར་ཐལ། མི་དགོས། མི་དགོས་ན་རྫས་བཏགས་གཉིས་དངོས་འགལ་མ་ཡིན་པར་ཐལ། རེད་པ། མི་དགེ་རང་རྒྱུད་པའི་ལུགས་ལ་རྫས་བཏགས་གཉིས་དངོས་འགལ་རེད་ག་རེ། ལ། ད་ཁོ་རང་མི་དགེ། མདོ་བ་ནས་བཤད་པ་ནང་བཞིན། གང་ཞིག་ཡང་རུང་དེ་ལས་གཞན་པ་དག་ལ་ལྟོས་ཤིང་དེ་ལས་གཞན་པ་དག་ལ་མི་ལྟོས་པར་རང་གི་མཚན་ཉིད་འདོགས་པར་བྱེད་པ་དེ་ནི་རྫས་སུ་ཡོད་པར་རིག་པར་བྱའོ། གང་ཅི་ཡང་རུང་བའི་དེ་ལས་གཞན་པ་དག་ལ་ལྟོས་ཤིང་དེ་ལས་གཞན་པ་དག་ལ་བརྟེན་ནས་རང་གི་མཚན་ཉིད་འདོགས་པར་བྱེད་པ་གང་ཡིན་པ་དེ་ནི་བཏགས་པ་ལས་ཡོད་པ་ཡིན་པར་རིག་པར་བྱའོ་ཟེར་རོ། འོ་དེ། འདུལ་བའི་དངོས་ཟིན་གྱི་རྫས་བཏགས་ཀྱི་ཁོ་རང་། དོན་དག་དེ་མ་ཡོང་སྟངས་ལྟར་ན་ནི་དངོས་འགལ་ཆགས་འགྲོ་གི་འདུག་དངོས་འགལ་འདྲ་པོ་ཆགས་ཡོང་གི་འདུག་རོ། ད་ཀུན་གཞི་མཐའ་བྲལ་ན་དངོས་འགལ། རྫས་བཏགས་རྫས་ཡོད་བཏགས་ཡོད་དངོས་འགལ་ཡིན་པ་ཞིག་ཟེར་ནི་རེད་བ། རེད་བ། སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཁོ་རང་དེ་ཀུན་གཞི་མཐའ་བྲལ་ནང་ལ་རྫས་བཏགས་དངོས་འགལ་བཞག་ཡོད་རེད། ད་གལ་སྲིད་རྫས་ཡོད་བཏགས་ཡོད་དངོས་འགལ་བཞག་པ་ཡིན་ན། དེ་ནས་འདི་ག་རེ་ཟ། རྫས་སུ་གྲུབ་པ་དང་རྫས་ཡོད་ཁྱད་པར་ཕྱེ་དགོས་འདྲ་པོ་ཆགས་པ་རེད་ད། རེད་བ། རྫས་སུ་ཡོད་པ་རྫས་སུ་གྲུབ་པ་དེ་དགག་བྱ་ཡིན། རྫས་ཡོད་དེ་དགག་བྱ་མ་ཡིན་ཟེར་ལབ་དགོས་སོ་རེད། རེད་བ། རྫས་ཡོད་དེ་ག་རེ་ལབ་ན། བཏགས་ཡོད་ཕྲ་མོ་གི་ལོག་ཕྱོགས་འདྲ་པོ་དེ། རེད་བ། བཏགས་ཡོད་ཕྲ་མོ་གི་ལོག་ཕྱོགས་སྦྱོར་བ། ད་ང་ཚོ་འདི་ད་ལྟ་ལམ་རིམ་ཆེན་མོ་ནང་གསལ་པོ་ཡོད་རེད། རྫས་སུ་གྲུབ་པ་འཛིན་པ་དེ། ང་རྫས་སུ་གྲུབ་པ་འཛིན་པ་དེ་བདེན་འཛིན་ཡིན་པ་དེ་གསལ་པོ་ཡོད་རེད། ལྷག་མཐོང་ཆེན་མོ་ནང་ལ། ད་ལྷག་མཐོང་ཆེན་མོ་ཁྱོད་ཚོས་གཟིགས་དང་། དགག་བྱ་ངོས་འཛིན་ཁ་ཐུག་ལ་ཡང་ཁོ་རང་རང་གི་དོན་དམ་པར་ཡོད་ན་དང་། ཡང་དག་པར་ཡོད་ན་དང་རོ། རྫས་སུ་ཡོད་ན་དང་ཟེར་ཡོད་རེད་ཁོ་རང་དེ། དགག་བྱ་བདུན་བརྒྱད་ཅིག་ཡོད་རེད་ད། རྫས་སུ་ཡོད་ན་དང་ཡོད་རེད། ལྷག་མཐོང་ཆེན་མོ་གཟིགས་དང་རོ། ད་རྫས་སུ་ཡོད་པ་དང་། རྫས་སུ་ཡོད་པ་དེ་ང་ཚོ་དབུ་མ་དགོངས་པ་རབ་གསལ་ཡི་གེ་དབུ་མ་ཐལ་འགྱུར་གྱི་ཁ་ཐུག་དགག་བྱ་མིང་རྣམ་གྲངས་ག་ཚོད་གསུངས་ཡོད་རེད། བདུན་ཡིན་ན། བདུན་བདུན་བདུན། དྲུག་རེད་བས། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། ཨ་ནི། རང་མཚན་ཉིད་གྲུབ་པ། རང་ངོས་ནས་གྲུབ་པ། ད་ག་རེ་ཡོད་རེད། རང་བཞིན་གྱིས་གྲུབ་པ་སུ་ཡོད་ན། ལ། ག་རེ་ཟ། གཤིས་ལུགས་སུ་གྲུབ་པ་དེ་ཡོད་རེད་པས། དྲན་གྱི་མི་འདུག་གཤིས་ལུགས་སུ་གྲུབ་པ་དེ་ཡོད་ས་མ་རེད། དེ་ནས་ད་ག་བ་འདུག་ལ། རང་བཞིན་གྲུབ་པ་དེ་ཡོད་རེད་ད། ཨ་ནི། དྲུག་འདུག་བས། རང་ངོས་གྲུབ་པ། རང་གི་ངོས་གྲུབ་པ་དེ་འདུག་བ། ཨ་ནི། འོ་དེ་རེད། དེ་རེད། ད་བདེན་པར་གྲུབ་པ་དེ། ད་བདེན་པར་གྲུབ་པ། ཡང་དག་པར་གྲུབ་པ། དོན་དམ་པར་གྲུབ་པ་གསུམ་དེ། དེ་ཐ་ན་ཐུན་མོང་གི་དགག་བྱ་ཐ་སྙད་རེད་ད་དེ་རེད་བ། དེ་གསུམ་དེ་ཡིན་པ་བྱས། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། བདེན་པར་གྲུབ་པ་གསུམ་དེ་རེད་བ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ག་རེ་ཡོད་རེད། རང་གི་ངོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་ཡོད་པ་ཟེར་བས། རང་བཞིན་གྱིས་ཡོད་པ་ཟེར་བ་ད་དེ་དྲུག་འདུག་བ། དེ་མ་གཏོགས་ཅིག་གིས་རྫས་སུ་གྲུབ་པ་དེ་སུ་ཐོན་ན་ཡོད་མ་རེད། ད་ལྷག་མཐོང་ཆེན་མོ་ན་ཡོང་གི་འདུག་ད་ཚུགས་ཐུབ་ཏུ་གྲུབ་པ་དེ་ཡང་འདི་ན་ཡོང་འདྲང་གི་མི་འདུག་བ། ད་ཚུགས་ཐུབ་ཏུ་གྲུབ་པ་དེ་སྤྱིར་བཏང་ང་ཚོ་ཐ་སྙད་བེད་སྤྱོད་གཏོང་ས་མང་པོ་ཞེ་པོ་ཅིག་རེད་ད། ས་གཞི་སྤྲིན་ཆེན་ནང་ལ་ཁག་མང་པོ་ཡོང་གི་འདུག་འདི་ལྷག་མཐོང་ཆེ་ཆུང་གཉིས་ཀ་ན་ཡོང་གི་འདུག་རོ། རང་ཚུགས་ཐུབ་པ། རང་ཚུགས་ཐུབ་པ་གྲུབ་པ་འཛིན་པ་ཟེར་ཏེ། འོ་དེ་བྱས་ཡོད་ད། འགྲིག་སོང་ཨ། ད་དེ་རྫས་སུ་གྲུབ་པར་འཛིན་པ་དེ་དགག་བྱ་འཛིན་པའི་བདེན་འཛིན་ཡིན་པ་དེ་ལྷག་མཐོང་ཆེན་མོ་ནང་གསལ་པོ་ཡོང་གི་འདུག་ཟེར་ཡ། དེ་ཡིན་དུས་ང་ཚོ་རྫས་ཀྱི་བདག་ཉིད་དུ་གྲུབ་པ་ཟེར་རྒྱུ་རེད་དེ། རང་འགྲེལ་གྱི་ཁུངས་ཀྱི་མཚམས་སྦྱོར་དུ་རྫས་ཀྱི་བདག་ཉིད་ཀྱི་སྐྱེ་བ་ཟེར་དེ་ད་རྫས་སུ་གྲུབ་པའི་སྐྱེ་བ་རེད་བ། རྫས་ཟེར་དེ་ཁོ་རང་དངོས་པོའི་གཤིས་སུ་གྲུབ་པ་དེ་ལ་ཅིག་གོ་རྒྱུ་ཡོད་ས་རེད་བ། རྫས་ཟེར་ད་ཐ་སྙད་བྱེད་སྟངས་ཁྱད་པར་རེད། མཚམས་སྦྱོར་དུ་རྫས་ཀྱི་བདག་ཉིད་ཀྱི་སྐྱེ་བ་ལ་བཤད་ཅིང་། དོན་བསྡུར་སྔར་ལྟར་བཤད་པས། དོན་བསྡུའི་སྐབས་སུ་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཟེར་ཡོད་རེད་ཟེར་བ། དོན་བསྡུར་སྔར་ལྟར་བཤད་པས་རང་གི་མཚན་ཉིད་ཀྱི་སྐྱེ་བ་ཞེས་དགག་བྱ་ལ་ཁྱད་པར་སྦྱར་བ། དགག་བྱ་ལ་ཁྱད་པར་སྦྱར་བ་ཁོ་ན་ལ་ཡིན་གྱི། སྤྱི་ཙམ་ལ་ནི་གཏན་མ་རེད་ཟེར་ད་དེ། ད་ག་རེད། འདི་ཁོ་རང་སྐྱེ་བ་བཀག་ཡ་དེ་ལས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་དེ་སྐྱེ་བའི་སྔོན་ལ་ཡ་དགག་བྱ་དེ་ཁྱད་པར་སྦྱར་ནས་ནི་དགག་དགོས་ཀྱི་རེད། དེ་མེད་ཟེར་ལབ་དགོས་ཀྱི་རེད། སྤྱི་ཙམ་ལ་ནི་གཏན་མིན་ཏེ། ཐ་སྙད་པའི་དོན་ལ་དོན་དམ་པའི་དཔྱད་པ་བྱར་མི་རུང་བ་ལན་དུ་མར་གསུངས་པའི་ཕྱིར་རོ། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས། ཁོ་ཕ་གི་ཐ་སྙད་དུ་སྤྱི་ཙམ་དེ་ལ་དཔྱད་རྒྱུ་ཡོད་མ་རེད་ད། ད་ག་རེ་ལ་དཔྱད་དགོས་རེད། ཐ་སྙད་དུ་དཔྱད་ཤེས་པ་ཙམ་གྱིས་མ་ཚིམ་པ་དཔྱད་དགོས་རེད་ད། རེད་བ། དཔྱད་ཤེས་པ་ཙམ་གྱིས་མ་ཚིམ་པ་དཔྱད་སོང་ན་ཨ་ནི་དོན་དམ་ལ་དཔྱད། ག་ས་རང་གི་མཚན་ཉིད་ཡོད་མེད་ལ་དཔྱད་སོང་བ་རེད་ད་དེ་རེད། རེད་བ། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡོད་མེད་འཚོལ་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཞིག་ཡོད་མེད། དོན་དམ་པར་གྲུབ་པའི་སྐྱེ་བ་ཞིག་ཡོད་མེད་འཚོལ་དགོས་རེད། ད་འཚོལ་སྟངས་དེ་མཐར་གཏུགས་ན་ཨ་ནི་འཕགས་པའི་མཉམ་གཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཨ་ནི། མྱུ་གུ་ལ་སོགས་པའི་དངོས་པོ་དེ་ཚོ་ཁོ་སྐྱེ་འགག་བྱེད་ཀྱི་རེད་བྱེད་ཀྱི་མ་རེད་སོགས་དེ་དཔྱོད་འགྲོ་རེད་ད་དེ་རེད། རེད་བ། བ་ས་དེ་གི་ནང་ཕབ་དགོས་རེད་ད། དེ་ནས། ད་དཔེར་ན་ང་ཚོ་གི་འདི་ཚོ་གཟུགས་ཅན་རགས་པ་དེ་ཚང་མ་ལོ། རྡུལ་ཕྲ་རབ། རྩ་བ་ཉིད་ནས་ང་ཚོ་གི་ཤེས་པ་གང་གིས་ཀྱང་ཁོ་ཡུལ་དུ་བྱེད་མི་ནུས་ཡ་གི་ཕྲ་མོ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 ་དེ་འདྲ་གི་ཚོགས་དེ་འདུས་ནས་ཁོ་ཡ་རགས་པ་ལ་མགོ་ལ་ཡ་ཅིག་མཐོང་དེ་ཡ་དེ་འདྲའི་ཤ་སྟག་རེད་བ། རེད་བ། ད་གལ་སྲིད་ཁྱོད་ང་ཚོ་རྡུལ་ཕྲ་རབ་ཕྲ་མོ་ཕྲ་མོ་དེ་ལ་ལྟ་ཡ་གི་འདོད་པ་ཡོད་ན། ཨ་ནི་རགས་པ་སྣང་བ་དེ་ཤེས་དགོས་ཀྱི་རེད་ད། རགས་པ་སྣང་བ་དེ་མ་ཤེས་ནས་རགས་པ་ལ་ལྟ་ཤེས་པའི་ངང་ནས་ཕྲ་མོ་ལ་ལྟ་ས་ཡོད་མ་རེད་ད། འདི་ནང་བཞིན་རེད། རེད་བ། ཀུན་རྫོབ་པའི་སྣང་བ་དེ་མ་ཤེས་ནས་དོན་དམ་པའི་གནས་ལུགས་ལ་རག་གི་མ་རེད་ད་ང་ཚོ། རེད་བ། ད་དཔེར་ན་འཛམ་གླིང་གི་ཁོ་ཚོ་གི་ཕྲ་མཐོང་ཆེ་ཆེ་དེ་ཚོ་གི་མ་འདི་ཕྲར་བཏང་ཕྲར་བཏང་ཕྲར་བཏང་དེ་མ་འགྲོ་གི་རེད་བ། ཁོ་རྡུལ་ཕྲ་རབ་ལྟ་དུས་ཙམ་པ་ནི་སའི་གོ་ལ་སྣང་གི་མ་རེད། སྣང་བ་ལྡོག་འགྲོ་གི་རེད། འདི་ཤེལ་རྡོ་འདི་ཁོ་རང་འདི་གི་རྡུལ་ཕྲ་རབ་ནང་ལ་ཕར་བལྟ་དེ་ན་ཤེལ་རྡོ་སྣང་བ་དེ་ཡོད་མ་རེད་ད། རེད་བ། ཁོ་ཕ་གི་ལ་དེ་ལ་ཡ་དཔྱོད་བྱེད་ཟེར་དགོས་རེད། བརྟག་དཔྱད་ཟེར་དགོས་རེད། ད་ཕ་གི་ལ་ཡུལ་ཅན་གྱི་ཚོད་འདྲ་པོ་ཅིག་ཁོ་ཕྲ་མཐོང་ཆེ་ཆེ་ཡོད་རེད་བ། དེ་གི་བརྒྱུད་ནས་མར་ལྟ་དགོས་རེད་བ། ཨ་མོ་ད་དེ་ཡ་མཚན་པོ་འདུག་ཟེར་བ། ཡ་མཚན་པོ་ཞེ་པོ་རེད་ཤག་ཟེར་ད། འོ་དེ། ད་ཁོ་ཚོ་གི་དེང་སང་ཕ་གི་ལ་ཕོ་རྡུལ་ཕྲ་མོ་ཕོ་རྡུལ་ཕྲ་རབ་དེ་ཚོ་གི་ཆ་ཤས་ལ་ལྐོག་ཡིན་ན་ཟེར་གི་ད། ལྐོག་དེ་ལ་མང་པོ་ཅིག་བཤད་གི་འདུག་རེད་བ། ཐ་སྙད་བྱེད་གི་ད་དེ་ཚོ་ཕྲ་མོ་དེ་ཚོ་ཡ་མཚན་པོ་ཞེ་པོ་ཡོད་ས་རེད་བ། དེ་ཚོ་ལ་མིང་སྤྲད་ཡོད་རེད་ཁོ་ཚོ་ད། དེ་ཚོ་ལ་ལྟ་ཡིན་ན་དེ་ནི་དེ་ལས་རགས་པ་དེ་མཐོང་གི་མ་རེད་ད། རེད་བ། དེ་ལས་རགས་པ་དེ་མཐོང་ས་ཡོད་མ་རེད། ད་དེ་ནང་བཞིན་ང་ཚོ་མྱོང་བ་སྒང་ལ་ཚོད་ཅིག་རྒྱག་ད། སེམས་སྒང་ལ། ད་གལ་སྲིད་ང་ཚོ་སེམས་ཕྲ་མོ་ཅིག་ལ་ལྟ་ཡག་གི་འདོད་པ་ཡོད་ན། སེམས་ཕྲ་མོ་དེ་བེད་སྤྱོད་བྱེད་ཡག་གི་འདོད་པ་ཡོད་ན། ཁོ་སེམས་དེ་ཁོ་ཕྲར་བཏང་དགོས་ཀྱི་ཡོད་རེད་ད། ཕྲར་བཏང་ཡག་དེ་ཁོ་རགས་པ་དེ་གས་དེ་ལ་ལས་ཀ་མ་སྤྲད་ནས་རགས་པ་དེ་གས་དེ་ཁོ་མར་བག་ལ་བཞག་བཅུག་ཚུར་བསྡུས་རེད་བ། རེད་བ། ད་དེ་རགས་པ་དེ་ག་ཚད་མར་ཁོ་ལས་ཀ་མ་སྤྲད་ནས་ཁོ་ཚུར་བསྡུ་ཐུབ་ན། དེ་ནས་ཕྲ་བ་དེ་ཇེ་གསལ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 ་འགྲོ་ནས་ཨ་ནི་ཕྲ་བ་དེ་གི་ལས་ཀ་བྱེད་ཡག་ཡོང་དགོས་ས་རེད་བ། རེད་བ། ད་ང་ཚོ་ཞི་གནས་སྒྲུབ་ཡག་དང་། ཕར་ཕྱིན་ཐེག་པའི་སྐབས་ཀྱི་ཞི་གནས་སྒྲུབ་དགོས་ཡག་དང་། སྔགས་བླ་མེད་ཀྱི་ཁོ་རྩ་རླུང་ཐིག་ལེ་ཉམས་ལེན་བྱས་ནས་གཉུག་མའི་སེམས་ཕྲ་བ་ཅིག་ཚུར་མངོན་དུ་གྱུར་ནས་དེ་གི་སྟོང་པ་ཉིད་རྟོགས་ཡག་གི་ཐབས་ཤེས་བྱས་ཚང་མ་འདི་འདྲ་རང་རེད་འདུག་ཁོ་རགས་པ་དེ་ཇི་སྲིད་ཁོ་བེད་སྤྱོད་བྱས་བསྡད་པ་དེ་སྲིད་དུ་ཕྲ་བ་དེ་ལ་ལས་ཀ་སྤྲད་ཐུབ་ཀྱི་མ་རེད། ང་ཚོས་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད་དེ། དེ་མཐོང་ཐུབ་ཀྱི་མ་རེད་ད། ཕྲ་མོ་དེ་ལ་ལྟ་འདོད་ཡོད་ན། སེམས་ཕྲ་བ་དེ་ལ་ལྟ་འདོད་ཡོད་ན་ག་རེ་བྱེད་དགོས་རེད། རགས་པ་དེ་ཁོ་བག་ལ་བཞག་བཅུག་རགས་པ་དེ་ལ་ལས་ཀ་མ་སྤྲད་ནས་རགས་པ་དེ་ལ་ད་ཁོ་བཙན་ཐབས་སུ་ཁོ་ལ་འགོག་ནས་ཚུར་བསྡུ་དགོས་ཀྱི་ཡོད་རེད། ད་དེ་རེད། རེད་བ། དེ་ནང་བཞིན་ཁོ་གཟུགས་ཅན་ཕྲ་མོ་དེ་ལ་ལྟ་སྙིང་ཡོད་ན་གཟུགས་ཅན་རགས་པ་དེ་སྣང་བ་དེ་ཤེས་དགོས་ཀྱི་རེད་བ། མ་ཤེས་ན་ཁོ་གཟུགས་ཅན་ཕྲ་མོ་དེ་ལ་ལྟ་ཐུབ་ཀྱི་མ་རེད། སེམས་ནི་རགས་པ་དེ་ཁོ་ཚུར་མ་བསྡུས་ན་སེམས་ཕྲ་མོ་དེ་བེད་སྤྱོད་བྱེད་ཐུབ་ཀྱི་མ་རེད། དེ་གི་ཉམས་རྟོགས་སྐྱེ་ཐུབ་ཀྱི་མ་རེད། རེད་བ། ད་ང་ཚོ་དེ་སྒོ་ལྔའི་རྣམ་ཤེས་དེ་ཚོ། སྒོ་ལྔའི་རྣམ་པར་ཤེས་པ་དེ་ཚོ་སེམས་ནང་ནས་རགས་ཤོས་དེ་རེད་ད། རགས་ཤོས་དེ་རེད་བ། དེ་ནི་ང་ཚོའི་མི་ཚེ་མང་ཆེ་བ་ཁོ་སྒོ་ལྔའི་རྣམ་ཤེས་དང་འབྲེལ་ནས་སྐྱེ་བསྡད་ཀྱི་འདུག་བ། མིག་གིས་གཟུགས་འདྲ་བོ་ཅིག་ལ་ལྟ། སེམས་དེ་གི་རྗེས་སུ་རྒྱུག་རེད་བ། ཨ་མཆོག་གི་སྒྲ་འདྲ་བོ་ཅིག་ཉན། རེད་བ། སེམས་དེ་གི་རྗེས་སུ་རྒྱུག་རེད་བ། ད་ཁ་ཤས་ནི་དཔེ་ཅིག་ཟ་རྒྱུ་ལ་འདི་འདྲ་དཔེ་ངན་ལང་ཤོར་ནས་དཔེ་ཁ་ནང་ལ་ཅིག་ཟ་ཟ་བ་བསྡད་དགོས་ད། རོ་འདྲ་བོ་ཅིག་མྱོང་ནས་ནི་སེམས་དེ་གི་རྗེས་སུ་རྒྱུག་རེད་བ། རེད་བ། ནི་དྲི་མ་ཞིམ་པོ་འདྲ་ཅིག་སྣོམ། དྲི་མ་འདྲ་མི་འདྲ་ཅིག་བེད་སྤྱོད་བྱེད། ད་ལུས་ལ་ཡ་ད་ལུས་ཀྱི་རྣམ་ཤེས་ཀྱི་ཅིག་རེག་བྱ་འཇམ་པོ་ལ་སོགས་པ་དང་རེག་བྱ་འདྲ་མི་འདྲ་རེ་ཅིག་མྱོང་ནས་ད་སྒོ་ལྔའི་རྣམ་ཤེས་ཀྱི་ཁོ་བདག་དེ་ཆ་ཚང་དབང་ཕྱུག་བསྡུ་ཚུགས་བྱས་འགྲོ་གི་འདུག་རེད་བ། ཆ་ཚང་བསྡུ་ཚུགས་བྱས་འགྲོ་གི་རེད་ད། ཁོ་ཞེ་པོ་འདུག་ད་སྒོ་ལྔའི་རྣམ་ཤེས་དེ། ད་དེ་ནས་མར་འགྲོ་ན་ནི་དྲུག་པ་ཡིད་ཀྱི་རྣམ་ཤེས་ལ་འགྲོ་གི་རེད་བ། ད་དྲུག་པ་ཡིད་ཀྱི་རྣམ་ཤེས་ལ་ད་རྣམ་རྟོག་ཕྲ་རགས་མང་པོ་ཞེ་པོ་ཅིག་ཡོད་རེད་ད་ཁོ་རེད་བ། རྣམ་རྟོག་ཕྲ་རགས་མང་པོ་ཞེ་པོ་ཡོད་རེད་ད་ཁོ། ད་གསུང་ལུང་བདེན་པ་གཉིས་ཀྱི་དེ་འདྲའི་ཆ་ཚང་གི་འགྲོ་དུས་ན་དཔེ་ཁོ་རྣམ་རྟོག་གི་རླུང་མ་ར་ཞིག་འཚུབ་ནས་སྐར་མ་གཅིག་ཡང་ཁོ་ལྷོད་ར་ཞིག་ཕབ་ཐུབ་ཀྱི་མི་འདུག་ཨ། ལྷོད་ར་ཞིག་དཔེ་ལྷོད་ལྷོད་ཞིག་ཡོང་གི་མི་འདུག་ཨ། དཔེ་རྣམ་རྟོག་དེ་ཚོ་ཁོ་དཀྲུགས་ནས་སེམས་དཀྲུགས་ནས་རེད་བ། ཅིག་ཁོ་འདྲ་མི་འདྲ་ཅིག་ཡང་དྲན་བཅུག་ནས་ཁོ། ད་དེ་དཔེ་བཀག་ཡག་གི་འདོད་པ་ཡོད་དེ་ཁོ་རྩ་ནས་ཁོ་གི་སྟངས་འཛིན་བྱས་ནས་དེ་བཀག་ཐུབ་ཀྱི་མི་འདུག་ཨ། བཀག་ཐུབ་ཀྱི་མི་འདུག་ཨ། ད་དེ་འདྲ་བ་ཡིན་ས་རེད། ད་ནི་ང་ཚོ་སྐད་ཆ་དེ་ག་བ་ནས་སླེབས་རེད། སྐྱེ་བ་ཙམ་འཚོལ་གི་ཡོད་མ་རེད། རེད་བ། སྐྱེ་ཙམ་ལ་ནི་རྟེན་མ་རེད། ཐ་སྙད་པའི་དོན་ལ་དོན་དམ་པའི་དཔྱད་པ་བྱ་མི་རུང་བ་ལན་དུ་མ་གསུངས་པའི་ཕྱིར་རོ། ད་ཐ་སྙད་པའི་དོན་ལ་དོན་དམ་པའི་དཔྱད་པ་བྱ་མི་རུང་ན། གཞན་སྐྱེ་མེད་པ་དེ་ལ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱོད་མི་རུང་བར་ཐལ། བདག་ལས་སྐྱེ་བ་མེད་པ་དེ་ལ་དོན་དམ་པར་དཔྱོད་པའི་རིགས་པས་དཔྱད་པ་བྱ་མི་རུང་བར་ཐལ། ཁྱོད་ནི་ཐ་སྙད་པའི་དོན་ཡིན་པའི་ཕྱིར། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཐ་སྙད་བདེན་པ་ཡིན་པའི་ཕྱིར། ད་ང་ཚོ་ཁ་སང་དེ་འདྲའི་མང་པོ་བཤད་པ་རེད་བ། བདེན་པར་གྲུབ་པ་གཅིག་ཏུ་མ་གྲུབ་པ་དེ་ཆོས་ཅན། ཁྱོད་ལ་དོན་དམ་པའི་དཔྱད་པ་བྱ་མི་རུང་བར་ཐལ། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པ་དེ་ཐ་སྙད་པའི་དོན་ཡིན་པའི་ཕྱིར། བདེན་པར་གྲུབ་པའི་དུ་མ་མ་གྲུབ་པ་དེ་ཡང་དེ་ལ་དོན་དམ་པར་གྲུབ་མ་གྲུབ་དཔྱད་རྒྱུ་མེད་པར་ཐལ། དེ་ཡིན་པའི་ཕྱིར། ག་རེ་ཟ། ཁྱོད་ཐ་སྙད་པའི་དོན་ཡིན་པའི་ཕྱིར། ད་གང་ཟག་གི་བདག་མེད་སྒྲུབ་དུས་ཙམ་པ་ནས་ང་ཚོ་མི་སྒེར་ལ་རྣམ་བདུན་གྱི་རིགས་པ་ཡོད་རེད་བ། རྣམ་བདུན་གྱི་རིགས་པ། རྣམ་བདུན་རིགས་པ་ཟེར་དུས་ཙམ་པ་ནི་དེ་ནི་བདག་ཡི་གེ་ལས་ཕུང་པོ་དང་རང་བཞིན་གྱི་གཅིག་ཐ་དད་གཉིས་དེ་ཡོད་རེད་བ། ཨ་ནི་རྟེན་བརྟེན་པ་གཉིས་ཡོད་རེད། ལྡན་པའི་ཕྱོགས་ཡོད་རེད། ཨ་ནི་ཚོགས་པ་བདག་མ་ཡིན་པ་ཡོད་རེད། དབྱེ་ཁྱད་པར་ཅན་བདག་མ་ཡིན་པ་བྱས་ནས། སློབ་དཔོན་ཟླ་བ་གྲགས་པས་ད་འཇུག་པའི་སྐབས་སུ་གང་ཟག་བདག་མེད་དགག་ཡོང་དུས་ཙམ་པ་ནི་ཁོ་མཐའ་བདུན། རྣམ་པ་བདུན་གྱི་སྒོ་ནས་དཔྱད་ནས་ཨ་ནི་དཔྱད་མཐའ་ལས་བདག་རྙེད་རྒྱུ་མེད་པ་ཞིག་བཟོ་གི་འདུག་འོ་དེ་ཚོ་ཚང་མ་ལ་ཁོ་ལྟག་སྤྲོད་ཀྱི་རིགས་པ་དེ་ཚོ་གང་ལ་རིགས་པ་ཟུར་རེ་རེ་ལ་དཔྱད་པ་བྱེད་དེ་ཡ་དེ་ཚོ་དོན་དམ་ལ་དཔྱད་པ་མ་རེད་པས་དེ། རེད་བ། འོ་ཡ། ད་མྱུ་གུ་སྐྱེ་བ་དེ་ལ། མྱུ་གུ་སྐྱེ་བ་དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ཆོག་གི་མ་རེད། དེར་དཔྱད་ན་སྐྱོན་ག་རེ་འདུག་ལ། བཀླག་སྟངས་ག་རེ། བཀླག་ག་འདྲ་སེ་བཀླག་འགྲོ་དགོས་ཟེར་ན། རེད། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་འགྲོ་ན། ཁོ་རང་སྐྱེ་བ་དེ་རྙེད་རྒྱུ་མེད་པ་དེ་ཁོ་རང་དངོས་པོ་ཁོ་རང་འགྲོ་སྟངས་དེ་རེད། ད་དེ་རེད། རེད་བ། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ནས་དཔྱད་མཐའ་ལས་ཁོ། དེ་ནས་རྙེད་རྒྱུ་གི་ཁོ་སྐྱེ་བ་ཞིག་མེད་པ་ཡིན་དུས། རེད་བ། ད་འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་གཞག་ལས་བརྒལ་ནས་དཔྱད་དགོས་ད་དེར། རེད་བ། ཐ་སྙད་ཀྱི་རྣམ་གཞག་ནང་ཚུད་ལ་དཔྱད་ཡོད་མ་རེད་ཟེར་བ་ད་དོན་དག་དེ་རེད། ད་ཁ་སང་ང་ཚོ་དཔེ་ཅིག་ཡོད་པ་ནི། སློབ་པ་དང་ཅིག་དཔེ་ཅིག་ཡོད། དཔེ་དེ་ལ་ཅིག་འདུག་ཨ་ད་དེ་ལ། དཔེ་ག་རེ་ཡོད་རེད། འོ་དེ། དེ་དཔྱད་ན་དེ་ནི། ད་ཁས་ལེན་ཁག་པོ་ར་ཁོ་ཚོ་གི། རེད་བ། ད་དེ་གི་ཁོ་རང་ཚོ་འདི་ཡང་དག་པ་ཡིན་མིན་དེ་སུས་དཔྱད་དགོས་རེད་ད་སློབ་པ་དེ་ཚོ། ཁོ་རང་ཚོས་དཔྱད་རེད་ད། ཁོ་རང་ཚོས་དཔྱད་རེད་བ། ཁོ་རང་ཚོ་འགྲིག་ན་འགྲིག་རེད། ཁོ་རང་ཚོ་མ་འགྲིག་ན་ཁོ་རང་ཚོ་མ་འགྲིག་རེད་མ་གཏོགས་ཅིག་ང་ཚོ་འདི་གི་ཕྱི་ལོགས་བསྡད་མཁན་འདི་གི་རེད་བ། ཅིག་ཁོ་དེང་རབས་ཀྱི་མི་ཡིན་ཟེར་ནས་ཁོ་ཅིག་རེད་བ། ཁོ་ཁྲ་ར་སིང་སིང་འདྲ་ཅིག་བྱས་ནས་ཞེ་པོ་ཅིག་ང་ཚོ་འཁྲབ་འགྲོ་དགོས་རེད་བ། ད་ཁོ་ཚོ་འདི་འདྲ་བའི་སློབ་པ་དེ་ཚོ་སྟབས་བདེ་པོ་བྱས་ནས་བསྡད་ཡོད་རེད་བ། སློབ་པ་དེ་ཚོ་ཁོ་སྟབས་བདེ་པོ་བྱས་ནས་བསྡད་ཡོད་ཁོ་ཚོ། དུག་ལོག་ཅིག་འཁྲུ་གི་མ་རེད། འཕྲོད་བསྟེན་སྐད་ཆ་སྐད་ཡོད་མ་རེད། སྔོན་མ་དེ་འཕྲོད་བསྟེན་མང་པོ་བྱས་ན་མང་ན་གི་འདུག་ཨ་ནི། ཀོ་རོ་ན་སྐབས་སུ་ཁ་རས་མང་པོ་བརྒྱབ། འཕྲོད་བསྟེན་མང་བྱས་ན་དེ་ཚོ་མང་ན་གི་འདུག་འདུག་རེད་ཚོ་བྱུང་བས། འཕྲོད་བསྟེན་མ། ཁོ་འཕྲོད་བསྟེན་ཁྱོན་ནས་མ་བྱས་མཁན་ང་ཚོ་དགེ་བཤེས་ཅིག་རེད། ཁོ་ལག་པ་བཀྲུ་གི་མ་རེད། ཁ་རས་རྒྱག་གི་མ་རེད། ཁོ་ཀོ་རོ་ན་ན་ཡོད་མ་རེད། ད་ཀོ་རོ་ན་ཟེར་ན་དེ་ག་རེ། ག་ཡིན་གོ། ནད་ཡམས་ཅིག་ཡོད་པ། འོ་དེ། ད་དབྱིན་ཇི་ནང་ལ་ཁོ་ཚོ་ག་རེ་ཟེར། ཀོ་བིད་19་མིང་བཏགས་རེད་བ། ད་ག་ཡིན་ནི་མིན་ད་དེ། ཁོ་ཚོ་བྷའི་རུ་སི་ཅིག་ཡོད་རེད་བ། འོ་དེ་ཁོ་རྫུན་མ་རེད། ཁས་ལེན་མ་རེད། ཁོ་ཀོ་རོ་ན་ཁས་ལེན་མ་རེད། ག་བ་ཁ་ས་འགྲོ་རེད་ཁོ། ལག་པ་བཅད་འགྲོ། ལག་པ་སེན་མོ་ཚང་མ་ན་དྲེག་པ་རེད། ཁ་རས་གོན་མ་རེད། ན་གི་མི་འདུག་ད་ང་ཚོ་ལ་ཁྱོད་ཚོ་སེ་ནི་ཊི་ཛར་བྱུག་དགོས་རེད། ཁ་རས་གོན་དགོས་རེད། ལག་པ་བཀྲུ་དགོས་རེད་ཟེར་ནས་རོ། ཞེས་བཤད་རོ། དེ་བ་ལག་པ་འཇུ་ས་དེ་ཚོ་ལ་དཔེ་ང་ཚོ་ཁམས་ཚན་གྱི་དེ་ཚོ་ཅིག་སེ་ནི་ཊི་ཛར་རེད། ག་རེ་ཅིག་གཏོར་ཡས་ཤིག་འདུག་སེ་ནི་ཊི་ཛར་ཡིན་ད། གང་བྱས་ད། དེ་བ་སྐེ། ལག་པ་འཇུ་ས་གི་སྐེ་འཛེག་དེ་ཚོ་ཅིག་འདུག་ལྕགས་དེ་ཚོ་ལ་ཅིག་གཏོར་ཡ། དེ་འདྲ་འགྲོ་བསྡད་ཀྱི་འདུག་ཅིག་སྐྲ་ཤོར་འདྲ་ཅིག་གོན་ནས། ཡོང་བ་རེད་ད། རེད་བ། ད་འདི་རྗེས་ལ་ང་ཚོ་གཡུག་ཟེར་ད་མ་ཡོང་རེ་བྱེད་ཟེར་ད་དེ་ཕན་ས་མ་རེད་དེ། རེད་བ། དྲི་མ་ཁ་དེ་གཡུག་ད་དེ་མི་དགོས་བྱེད་ཟེར་ད་མ་ཡོང་རེ་བྱེད་ཟེར་རེད་བ། ཁོ་ཚོ་དེ་བ་འབྱུང་གནས་དེ་བ་ཞིག་སླེབས་སོང་། དགེ་སློབ་པ་ན་ཡི་བྱས་ན་ཡག་ས་རེད། ཁྱེད་ཚོ་སློབ་པ་དེ་ཚོ་ཡི་གེ་ལ་ཁོང་རང་ཨ་རུ་ན་ཅལ་གྱི་སློབ་པ་དེ་ཚོ་འདི་འདྲའི་ནད་ཡམས་ཅིག་བྱུང་ཡ་ཁོ་ཚོ་ཧ་གོ་མི་འདུག་ཡ། ཧ་གོ་ར་གོ་ཡ་མ་ཁོ་ཚོ་རོ། སྐྱིད་ཐག་ཆོད་ཅིག་བསྡད་ཡོད་ད། དེ་ནས་བསམ་བཏང་ན་ད་མ་བརྟགས་མ་དཔྱད་པ་དེ་བཞག་རྒྱུ་དེ་ལས་ཨ་ནི། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ཀྱི་བསྡད་ན། ཁོ་རྙེད་རྒྱུ་མེད་པ་དེ་དངོས་པོ་ཁོ་རང་གི་འགྲོ་སྟངས་དེ་རེད་ད། མ་བརྟགས་མ་དཔྱད་ནས་བཞག་ནས་ཨ་ནི་འདི་ག་ནས་ཕན་གནོད་འདྲེ་དགོས་ཅིག་ཆགས་བསྡད་ཡོད་རེད་ད། བཟང་དང་ངན་དེ་ནས་བཤད་དགོས་རེད་ད། རེད་བ། འཇིག་རྟེན་ཁོར་ཡུག་དེ་ནང་ལ་ཁོ་རང་དྲག་ཚོད་ཅིག་གི་ད། རེད་བ། དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་འདྲ་བྱས་ན་ཡག་པོ་མ་རེད་ཟེར་གྱི་རེད་བ། དེ་ཚེ་སུ་འགྲོ་དགོས་ད་ཁོ། ཁོ་ཞེ་དྲག་ཁོ་ལ་ཡ་བསྔོག་ན་བསྔོག་ཡ་གང་ཡོད་མ་རེད་ད། རེད་བ། དེ་ནི་བསྔོག་ཡ་གང་ཡོད་མ་རེད། ད་ཁ་སང་ང་ཚོ་སྐད་ཆ་བྱུང་སོང་བ། དེ་དེང་རབས་ཀྱི་མི་དེ་ཚོ་དཔེ། ད་གཙང་སྦྲ་ཞེ་པོ་བྱེད་དགོས་རེད། ལག་པ་བཀྲུ་དགོས་རེད། ཁ་རས་རྒྱག་དགོས་རེད། དེ་ནས་དཔེ། ཁ་དེ་ཚོ་མང་པོ་ཅིག་བྱུག་ཅིག་ཀི་རིམ་འདྲ་པོ་མང་པོ་ཞིག་བྱུག་རྒྱུ་ཡོད་རེད། དེ་འདྲ་བྱུག་ནས་སླེབས་ཡོང་གི་རེད། ད་ཁོ་ཚོ་སློབ་པ་དེ་ཚོ་ཁོ་རང་ཚོ་དེ་འདྲ་གཟུགས་པོ་ཅི་ཡང་མ་འཁྲུད་བྱས་དེ་འགྲོ་བསྡད་ཡོད་རེད། ད་དེ་ཡི་གེ་ལས་གཤིན་རྗེ་ཆོས་རྒྱལ་འདྲ་པོ་ཅིག་ལ་དེ་འདྲའི་ཁྲིམས་དཔོན་འདྲ་པོ་ཅིག་ཐག་ཆོད་མཁན་ཅིག་ལ་ཅིག་གཏུག་ས་ཡོད་ན། ག་གེ་བདེན་པ་རེད། ག་གེ་ཡག་རེད་ཅེས་དྲིས་ན། ཁོས་ལན་ག་རེ་རྒྱག་གི་རེད། ཁྱོད་ཚོ་ཁྲིམས་དཔོན་ཡོད་ན་ལན་ག་རེ་རྒྱག་ས་རེད། ལ། ད་གཉིས་ཀ་འགྲིག་པ་འགྲོ་བ་རེད་ན། རེད་བ། གཉིས་ཀ་འགྲིག་པ་ཡིན་ན་དེ་གཉིས་ནང་གསེས་ལ་ཅིག་ཡང་ཡག་ལོས་འདྲ་ཞིག་ཡོད་རེད་པས་ཟེར་ན། དེ་ས་སྟོན་ཀྱོག་གི་ཅིག་ཡག་ལོས་འདྲ་ཞིག་ཡོད་རེད་པས་ཟེར་ན། ག་རེ་ཡག་ག་རེ་འདུག་ལ། ད་ང་ཚོ་དཔེར་ན་ཅིག་གྲགས་ཅན་གྱི་རབ་ཏུ་བྱུང་བའི་ནང་པའི་གྲགས་ཅན་ལ་ཆ་བཞག་པ་ཡིན་ན། སངས་རྒྱས་ཞི་བཞུགས་སྐབས་ང་ཚོ་ད་ལྟ་གནས་བརྟན་སྡེ་པ། ཁོ་ཚོ་གོན་རྒྱུ་དེ་རེད་བ། ད་ཆོས་གོས་རེད་བ། ད་ང་ཚོ་བོད་ལ་བོད་པ་ལ་ད་དེ་འདྲའི་གྲགས་ཅན་ཡོད་རེད། ད་རྒྱ་ནག་གི་ཁོ་རང་ཚོ་མི་རྒྱ་མི་གི་རབ་བྱུང་དེ་ཚོ་གོན་ཡག་གི་གྲགས་ཅན་སྟབས་བདེ་བོ་རེད་འདུག་བ། རེད་བ། ཀོ་རི་ཡ་དང་འཇར་པན་དང་དེ་ཚོ་ལ་ཁོ་ཚོ་ཏོག་ཙམ་ལོགས་ཀ་རེད་འདུག་རེད་བ། དེ་ཕྱོགས་ལོགས་ཀ་རེད་འདུག་བ། ད་དེ་ནི་ཕ་དེ་ཚོ་ཕྱོགས་ལ་ག་རེ། ལྷོ་ཕྱོགས། ལྷོ་རྒྱུད་ཀྱི་ད་ཐའི་ལེན་དང་རེད་བ། ཤྲི་ལང་ཀ་དང་དེ་ཚོ་གི་ཁོ་ཚོ་གནའ་སྔ་མོ་ད་སངས་རྒྱས་ཞི་བཞུགས་སྐབས་ཀྱི་དེ་ད་རང་ཅག་ཕལ་ཆེར་དེ་རིགས་ཅིག་མིན་འགྲོ་བསམ་གི་རེད་བ། ཡིན་མདོག་ཁ་པོ་ཡོད་རེད་ད་དེ་རེད་བ། གང་འགྲིག་པོ་ཡོད་རེད། ད་ང་ཚོས་དུས་སུ་ཕར་ཁོ་ཚོ་རྒྱ་རིགས་དང་དུས་སུ་བལྟས་ན་ཅིག་གོས་ཐུང་སྟོད་ཐུང་གོན་བསྡད་མཁན་འདྲ་བོ་ཅིག་དེ་གྲགས་ཅན་ཡིན་པ་ལ་ཅིག་ག་ལབ་དགོས་རེད། གྲགས་ཅན་ཡིན་པའི་ཅིག་ཁོ་བློ་ལ་ཡ་འཐད་པོ་མེད་ཀྱོག་འདྲ་བོ་ཞིག་འདུག་བ། རེད་བ། ད་ཁོ་ཚོས་ཅི་བྱས་ན་ང་ཚོ་དེ་ཡང་གྲགས་ཅན་ཡིན་པའི་བློ་ལ་མ་འཐད་ཀྱོག་འདྲ་བོ་ཅིག་ཏོག་ཙམ་ཡོང་མདོག་ཁ་པོ་རེད། ད་དེ་ཁོ་སེམས་དེ་ལ་ཅིག་ཁོ་མ་ཆུང་ཆུང་སྒང་ནས་མ་ཅིག་གོམས་མ་གོམས་འདྲ་བོ་ཅིག་རེད་འདུག་བ། རེད་བ། ཆུང་ཆུང་སྒང་ནས་གོམས་མ་གོམས་འདྲ་བོ་ཅིག་ད་ང་ཚོ་བོད་ལ་ཡིན་ན་ལུག་པགས་དང་དེ་ཚོ་པགས་རྩག་བཟོ་དགོས་རེད། པགས་རྩག་ཆུང་ཆུང་སྒང་ནས་སྤུ་གུ་ཆུང་ཆུང་སྒང་ནས་གོན་བསྡད་ན་བདེ་པོ་འདྲ་ཞིག་ཡོད་རེད་ད་ཁོ། རེད་བ། ཆུང་ཆུང་སྒང་གོན་ནས། ད་ཅེས་མ་གོན་ན་ད་ཁྱད་མཚར་འདྲ་བོ་ཅིག་རེད་བ། ལུག་པགས་པ་དེ་འདྲ་གོན་བསྡད་ན་ཅིག་འདུག་བ། ཁོ་རང་དེ་ན་ཁོར་ཡུག་དེ་ནང་ལོགས་ལ་ཁོ་དཔེ་ལེན་པོ་འདྲ་ཞིག་ཡོད་རེད་ད། ཁོར་ཡུག་དེ་ནང་ལོགས་ལ་ཁོ་རང་པགས་རྩག་འདྲ་བོ་དེ་འདྲ་གོན་བསྡད་ན་ལེན་པོ་འདྲ་ཞིག་རེད་བ། རེད་བ། ལེན་པོ་འདྲ་ཞིག་འདུག་བ། ད་ལྟོས་ས་ལྟོས་འཇོག་ལས་ཁོ། བཟང་ངན་ཕྱེ་ཐུབ་མིན་ཧ་མ་གོ་ད། བཟང་ངན་ཕྱེ་ཐུབ་མིན་ཧ་མ་གོ། སློབ་པ་དང་ཁོ་གཉིས་རེད་བ། ཁོ་རང་ཚོ་དེ་ཡག་ཤོས་ཡིན་བསམ་བསྡད་ཡོད་རེད་ད། རེད་བ། ཁོ་རང་ཚོ་དེ་ཡག་ཤོས་ཡིན་བསམ་བསྡད་ཡོད་རེད་ད་ཁོ། དེ་ཐ་སྙད་ཚད་མ་རེད་པས་ཟེར་ན། སློབ་པ་ཁོ་རང་ཚོ་དེ་ཡག་ཤོས་ཡིན་བསམ་བསྡད་ཡོད་རེད་ད། འོ་དེ་འདྲ་བོ། ད་དེ་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་བཞག་ན། རེད་བ། ཨ་ནི། ག་ཡིན་གོ། ཁོ་རང་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན། ཨ་ནི་ཁོ་རྙེད་རྒྱུ་མེད་པ། དེ་གི་ཡུལ་ལ་དཔྱད་མཐའ་ལ་བསྡད་མི་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད་ད་ཁོ། རེད་བ། བསྡད་མི་ཐུབ་མཁན་ཅིག་ཆགས་བསྡད་ཡོད་དུས་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ནས་ད་མི་འདུག་ཟེར་ལབ་བཤད་ན་དེ་ནི་མེད་པ་ཆགས་སོང་བ་ད། འོ་དེ་རེད་ད། འཇིག་རྟེན་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་ཉམས་པར་འགྱུར་རོ་ཟེར་དེ་རེད་ད། རེད་བ། ད་ང་ཚོ་གི་དེང་རབས་ཀྱི་མི་དེ་ཚོ་གི་སློབ་པ་ལུང་པ་ལ་འགྲོ་ནས་ཁྱོད་ཚོ་ལྐུགས་པ་རེད། ཁྱོད་ཚོ་ནོར་བ་རེད། ཁྱོད་ཚོ་དེ་དཔེ་ལག་པ་མ་འཁྲུད་ནི་དཔེ་རེད། ཁྱོད་ཚོ་གླེན་པ་རེད་ཟེར་ལབ་ན། ཁོ་ཚོ་ལ་དབང་ཡོད་འདྲ་པོ་བཤད་ན་དེ་འགྲིག་གོ་ས་མ་རེད་ད། རེད་བ། རེད་བ། ཁོ་རང་ཁོ་རང་ཚོ་འདི་ན་འཚོ་བ་ཅིག་སྐྱེལ། ཁོ་རང་ཁོ་རང་ཚོ་ལ་ཅིག་དེ་ནང་ལ་ཅིག་ལྟོས་ས་ལྟོས་འཇོག་གི་ཅིག་ཁོ་ལ་ཅིག་ག་ལབ་དགོས་རེད། ལུགས་སྲོལ་ཅིག་དང་རིག་གཞུང་ཅིག་དང་ཕ་རྒྱུད་བུ་རྒྱུད་ནས་མར་ཁོ་ཅིག་འགྲོ་བསྡད་ཡོད་རེད་བ། རེད་བ། དེ་ན་བྱ་བྱེད་ཅིག་འགྲོ་བསྡད་ཡོད་རེད་བ། དེ་ཙམ་ལ་ཁོ་རང་ཨ་ནི་ག་ཡིན་གོ། གུས་ཞབས་བྱ་དགོས་རེད་ད་དེ་ལ། རེད་བ། གུས་ཞབས་བྱ་དགོས་རེད། ཁོ་ལ་ང་ཚོ་གི་ངོས་ནས་ཁོ་ལ་རིན་ཐང་ཅིག་བཞག་གུས་ཞབས་ཅིག་བྱས་ན་འགྲིག་གི་རེད་ད། རེད་བ། ཁོ་ཚོ་སྡུག་ཅག་རེད་ཟེར་དེ་འདྲ་མ་ལྟ་བ་ཞིག་ཁྱོད་ཚོ་དེ་འདྲ་འགྲོ་ནས་དངོས་གནས་དཔེ་ཁྱོད་ཚོ་ལོགས་ཀ་ཅིག་འདུག་བ་ཟེར་བ། ཁྱོད་ཚོ་ལོགས་ཀ་ཅིག་འདུག་བ། ཡག་པོ་རེད་ཟེར་ནས་ཁོ་ལ་འདི་བྱུང་ན་བསྟོད་ར་དང་གུས་ཞབས་བྱེད་རོགས། ཁོ་མ་བྱུང་ན་བཏང་སྙོམས་བྱ་ཡ་རེད་ད། མ་གཏོགས་ཅིག་གི་སྡུག་ཅག་རེད་ཟེར་མཁན་ཡོད་ས་མ་རེད། ད་དེ་ནང་བཞིན་ང་རང་ཚོ་གྲྭ་ཆས་ཡིན་ན་ཡང་ཁོ་རང་མི་རྒྱ་རིགས་ཀྱི་དགེ་སློང་རབ་བྱུང་དེ་ཚོ་གི་ཁོ་རང་ཚོའི་གོན་དེ་དག་སྣང་སྦྱང་རོགས། ཁོ་ཚོ་གྲྭ་ཆས་ཁྱོད་ཚོ་ཡག་པོ་རེད། ཕར་ཕྱོགས་ཀྱི་ང་ཚོ་འདི་རིགས་ཅིག་ལྷབ་ལྷུབ་ཅིག་སྦོམ་པོ་ཞིག་གོན་ཡོད་རེད་བ། ཨ་ནི་དག་སྣང་སྦྱང་རེད་བ། དག་སྣང་སྦྱང་། ད་དེ་ཁོའི་སོ་སོ་སོ་ན་ང་ཚོས་ཅིག་གྲྭ་ཆས་གོན་སྟངས་མཛེས་མི་མཛེས་དང་འགྲིག་མ་འགྲིག་ང་རང་དེ་ན་ཅིག་ལྟ་ཡ་ཡོད་རེད། ཁ་ཤས་ཁྱད་མཚར་དེ་འདྲ་གོན་གི་ཡོད་བ། འོ་དེ། འདི་ཕྱི་ལོགས་ཡོང་དུས་ཞེ་དྲག་ཧ་གོ་གི་མ་རེད། ཁོ་ག་རེ་གོན་བསྡད་ན། གྲྭ་ཆས་གོན་ཤག་བསམ་བསམ་ཁོ་གོན་སྟངས་འགྲིག་མ་འགྲིག་ད་ག་ལྟ་ཤེས་གི་མ་རེད། ང་རང་ཚོར་ཅིག་ཡོད་དེ་ན་རོ། ཅིག་ཡོད་དེ་ན་ཅིག་འགྲོ་བསྡད་ཡོད་རེད་ད། ད་དེ་ཚོ་ཚང་མ་ལོ་ཁོ་རྟོག་པས་བཏགས་ཙམ་གྱི་ཁོ་ཅིག་རེད་བ། རྟོག་པས་བཏགས་ཙམ་གྱི་ཁོ་ཆས་གོས་ཡིན་པ། མ་བརྟགས་མ་དཔྱད་པ་འཇིག་ཁོ་རང་ཁོར་ཡུག་དེ་ན་གྲགས་ཙམ་གྲགས་ཚོད་ཙམ་གྱི་གྲགས་ཚོད་ཙམ་གྱི་ཁོ་ཅིག་འགྲོ་བསྡད་ཅིག་ད། རེད་བ། ད་དེ་ནས་མ་བྱུང་དོན་འགྲོ་ག་པར་འདུག་འོ་འདི་ལུང་དུ་འགྲོ་དགོས་རེད་ད། ཐ་སྙད་པའི་དོན་ལ་དོན་དམ་པའི་དཔྱད་པ་བྱ་མི་རུང་བ་ལན་དུ་མ་གསུངས་པའི་ཕྱིར་རོ། འདི་རྟགས་ལས་ཅིག་འགྲོ་ཚར་སོང་ར། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མི་ཁེགས་ན། དོན་དམ་པར་གྲུབ་པའི་སྐྱེ་བ་ཡང་མི་ཁེགས་པར་བཞེད་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་ནི་བདེན་གྲུབ་ཏུ་འགྱུར་བས་དེ་ལ་ཐ་སྙད་དུ་ཞེས་སྦྱར་མ་སྦྱར་འདྲ་བར་བཤད་པའོ། ད་རང་རྒྱུད་པའི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཡོད་རེད་བ། དོན་དམ་པར་རང་གི་མཚན་ཉིད་གྲུབ་པ་མེད་ཟེར་ནས་ཁོ་ཁྱད་པར་ཅིག་ཕྱེ་གི་རེད་བ། ད་ལུགས་འདི་ལ་དོན་དམ་དང་ཐ་སྙད་གང་གི་དབང་དུ་བྱས་ན་ཡང་རང་གི་མཚན་ཉིད་གྲུབ་པ་མེད། དེ་ལ་ཐ་སྙད་དུ་ཞེས་སྦྱར་མ་སྦྱར་འདྲ་བར་བཤད་པའོ། དེ་ལྟ་ན་དགག་བྱ་ལ་རང་གི་མཚན་ཉིད་ཀྱིས་དང་། རང་བཞིན་གྱིས་དང་། རང་གི་ངོ་བོ་ཉིད་ཀྱིས་ཞེས་སོགས་ཀྱི་ཁྱད་པར་སྦྱར་བ་ནི་མཐའ་ཡས་པ་ཞིག་མདོ་ཁོ་རང་ནང་ལ་མང་པོ་ཡོད། མདོ་སྡེ་དང་། ད་དེ་བར་བར་ལ་དེ་འདྲ་མང་པོ་དྲངས་སོང་མདོ། ཡབ་སྲས་གཉིས་དང་། ཀླུ་སྒྲུབ་ཡབ་སྲས་གཉིས། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་གཉིས། ཀླུ་སྒྲུབ་ཡབ་སྲས་གཉིས་དང་ཨ་ནི། སློབ་དཔོན་འདིའི་གཞུང་ལས་འབྱུང་ལ། སློབ་དཔོན་འདིའི་གཞུང་ལས་འབྱུང་ལ་ཟེར་དུས་སློབ་དཔོན་ཟླ་བ་གྲགས་པ། འོ་ཡ། ཁོང་གི་གཞུང་ནང་ལ་ད་མང་པོ་ཞེ་པོ་ཡོང་གི་འདུག་ད་དེ་བྱེད་དུས་ང་ཚོ་ཡི་གེ་རྟགས་ལས་དགག་བྱ་ངོས་འཛིན་ཁ་ཐུག་ལས། ཐལ་འགྱུར་ཐུན་མོང་མ་ཡིན་པའི་དགག་བྱ་གསུམ་ཡོད་པ་དེ་འདི་གསུམ་དེ་ཡིན་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་ངོ་བོས་གྲུབ་པ། ད་འདི་གལ་སྲིད་འདི་ཁོ་རང་ངོ་བོའི་སྒོ་ནས་ཕྲེང་བ་ངོ་བོ་ལ་གྲུབ་ཡོད་ན། ད་ག་རེ་ཆགས་ཀྱི་རེད། འོ་དེ་གཅིག་རེད་ད། རེད་བ། ཁོ་རང་ངོ་བོའི་སྒོ་ནས། དེ་ག་རེ་ཟ། ཕྲེང་བའི་ངོ་བོ་ལ་ཚུར་གྲུབ་ཡོད་ན། ཁོ་ཕྲེང་བ་ཞེས་བརྡ་སྦྱར་བ་ལ་མི་ལྟོས་པར་འདི་མཐོང་ཙམ་གྱིས་འདི་ཕྲེང་བ་ཅིག་འདུག་སྙམ་པའི་བློ་སྐྱེ་ཐལ་བ་ཅིག་ཡོང་གི་ཡོད་རེད། མིག་གི་སྔ་རོལ་བློ་མེད་ཅིག་ཟེར་ཆོག་འདི་རིགས་པ་འདི་ཡོང་ཆོག་གི་ཡོད་རེད། རེད་བ། ད་ཁོ་རང་ངོ་བོའི་ཆ་ནས། ངོ་བོའི་ཆ་ནས་ཁོ་ཕྲེང་བ་དེ་གྲུབ་ཡོད་ན་ད་ག་རེ་ཆགས་ཀྱི་རེད་ཟེར་ན། འདི་ཕྲེང་བའི་ངོ་བོ་གྲུབ་པ་དེ་ཆ་ཤས་ཕྲེང་རྡོག་རེ་རེ་དང་ཕྲེང་སྐུད་ལ་སོགས་པ་ལ་ལྟོས་མི་དགོས་པ་བྱས་རེད་བ། ཁོ་རང་རང་རྐྱ་འཕེར་ངེས་ཀྱི་ཕྲེང་བ་ཅིག་ཆགས་རེད་ད། རང་རྐྱ་འཕེར་ངེས་ཀྱི་ཕྲེང་བ་ཆགས་ན་གཞན་ལ་ལྟོས་མི་དགོས་རེད་ད། ལྟོས་མི་དགོས་པ་ཡིན་དུས་དེ་ནས་ཁོ་ཕྲེང་བ་འདི་ཕྲེང་བ་རེད་ད་ཟེར་ནས། ཐ་སྙད་དེ་སྦྱར་མི་དགོས་ངེས་ཆགས་རེད་བ། ཁོ་ཐ་སྙད་ལ་ལྟོས་མི་དགོས་ངེས་ཅིག་ཆགས་རེད་བ། ཕྲེང་བ་འཛིན་པའི་ཨ་ནི་རྟོག་པ་ལ་ལྟོས་མི་དགོས་ངེས་ཅིག་ཆགས་རེད་བ། ཁོ་རང་གི་ཆ་ཤས་ལ་ལྟོས་མི་དགོས་ངེས་ཅིག་ཆགས་ཀྱི་རེད་བ། རེད་བ། ཁོ་ངོ་བོའི་སྒོ་ནས་ཕྲེང་བ་གྲུབ་ཡོད་ན། དེ་ནས་ཁོ་འདི་ཕྲེང་བ་བཟོ་མཁན་དགོས་མ་རེད་ད། ཕྲེང་བ་བཟོ་མཁན་གྱིས་ཁོ་ཕྲེང་རྡོག་བརྒྱ་རྩ་བརྒྱད་སྐུད་པ་ལ་བརྒྱུས་ནས་དཀའ་ལས་རྒྱག་ཡོད་རེད་བ། རྒྱག་ཡོད་རེད། ཤིང་དེ་མར་རེ་རེ་ཆུང་ཆུང་གཏུབ་དགོས་རེད། འཇམ་པོ་བཟོ་དགོས་རེད། ཨི་ཁུང་ཕུག་དགོས་རེད། སྐུད་པ་ལ་བརྒྱུས་དགོས་རེད། ཁོ་རང་ཁོ་རང་ལ་ལས་ཀ་མང་ཐག་ཆོད་ཡོད་རེད། ད་དེ་ཚོ་མི་དགོས་རེད་ད། རེད་བ། དེ་མི་དགོས་རེད། ད་དེ་ཡིན་དུས་ཁོ་ཕྲེང་བ་ཟེར་དུས་ཙམ་པ་ནི་ཁོ་རང་ཆ་ཤས་ཕྲེང་རྡོག་བརྒྱ་རྩ་བརྒྱད་དང་ཕྲེང་སྐུད་ལ་སོགས་པ། ཁོ་རང་གདགས་གཞི་དེ་ཚོ་གི་ཁོ་ཕར་སྤྲུལ་པ་སྤྲུལ་བཞག་འདྲ་པོ་ཆགས་པ་རེད་ད། རེད་བ། སྤྲུལ་པ་སྤྲུལ་སྒྱུར་སྤྲུལ་སྒྱུར་སྤྲུལ་སྒྱུར། སྤྲུལ་པ་རེད། ཁོ་ཆ་ཤས་མང་པོ་ཅིག་ཡར་ཚུར་མར་ཚུར་ཡར་ཚུར་མར་ཚུར། ཨ་ནི་ཁོ་ཕྲེང་བ་ཞེས་པའི་ཁོ་དངོས་པོ་དེ་ངོས་འཛིན་བྱེད་ཡག་གི་ཁོ་ཕྲེང་བ་ཟེར་མིང་ཅིག་སྤྲད། དེ་སྲིང་ཐུབ་པ་ནས། དེ་སྲིང་ཐུབ་པ་ནས་ཨ་ནི་ད་ཁོ་ཕྲེང་བ་བགྲང་གི་འདུག་ཟེར་ཐ་སྙད་དེ་སླེབས་པ་རེད་ད། རེད་བ། ཁོ་རང་ངོ་བོའི་སྒོ་ནས་ཕྲེང་བའི་བདག་ཉིད་ལ་གྲུབ་ཡོད་ན་ད་ཧ་ལས་པ་རེད་ད། རང་གི་ངོ་བོའི་སྒོ་ནས་གྲུབ་པ་མེད་ཟེར་ཏེ། རེད་བ། འོ་འདིར་བསམ་བློ་བཏང་དགོས་ས་རེད། ད་དེ་དགག་བྱ་ངོས་འཛིན་ཁ་སང་ང་ཚོ་ལྷག་མཐོང་ཆེན་མོ་ནང་ཡོད་རེད་བ། རང་གི་ངོ་བོའི་སྒོ་ནས་ཡུལ་སྟེང་དུ་གྲུབ་པ་ཟེར་གྱི། དེ་གསུམ་དེ་གནོད་མེད་རྒྱབ། ད་དེ་གང་ལ་ཐལ་རང་ཐུན་མོང་གི་དགག་བྱ། དགག་བྱ་མིང་གི་རྣམ་གྲངས་འདི་ལ་ད་བདེན་པར་གྲུབ་པ། ཡང་དག་པར་གྲུབ་པ། དོན་དམ་པར་གྲུབ་པ་གསུམ་འདི་རེད། རེད་བ། ག་བ་འདུག་རང་བཞིན་གྱིས་དང་རང་གི་ངོ་བོ་ཉིད་ཀྱིས་ཞེས་སོགས་ཀྱི་ཁྱད་པར་སྦྱར་བ་ནི་མཐའ་ཡས་པ་ཞིག་མདོ་སྡེ་དང་ཡབ་སྲས་གཉིས་དང་སློབ་དཔོན་འདི་ཡི་གཞུང་ལས་འབྱུང་ལ། དེ་འདྲ་བ་དེ་འགོག་པའི་ཚེ་དབུ་མ་པ་ཁ་ཅིག་ཕྱོགས་སྔ་བྱེད་པ་ནི་སྔར་བཤད་པ་ལྟར་ཚིག་གསལ་ལས་ཀྱང་འདི་ནི་དེ་ཁོ་ན་ཉིད། འདི་ནི་དེ་ཁོ་ན་ལྟར་གདོན་མི་ཟ་བར་ཁས་བླང་བར་བྱ་སྟེ། ད་ཚིག་གསལ་ལས་ཀྱང་གསུངས་དུས་ཙམ་པ་ནི་སློབ་དཔོན་ཟླ་བ་གྲགས་པས་མཛད་པའི་འཇུག་པ་རང་འགྲེལ་སྐབས་སུ་མ་ཟད་རེད་བ། ཁོང་གིས་མཛད་པའི་རྩ་ཤེས་ཀྱི་འགྲེལ་པ་ཚིག་གསལ་ལས་ཀྱང་། འདི་ནི་དེ་ཁོ་ན་ཉིད་དེ་ཁོ་ན་ལྟར་གདོན་མི་ཟ་བར་ཁས་བླང་བར་བྱ་སྟེ། དེ་ལྟ་མ་ཡིན་ན་ཀུན་རྫོབ་འཐད་པ་དང་ལྡན་པ་མ་ཡིན་ནམ། དེས་ན་འདི་དེ་ཁོ་ན་ཉིད་དུ་འགྱུར་གྱི་ཀུན་རྫོབ་ཏུ་མི་འགྱུར་རོ། ད་ག་རེད། རང་གི་མཚན་ཉིད་ཀྱིས་གྲུབ་ལབ་ཚར་སོང་ན་དེ་ཁོ་ན་ཉིད་དུ་གྲུབ་པ་ཆགས་ཚར་རེད། དེ་ཁོ་ན་ཉིད་དུ་གྲུབ་པ་དེ་ཁོ་ན་ཉིད་དུ་ཡོད་ན། ཨ་ནི་དོན་དམ་དུ་ཡོད་སོང་བ་རེད་རོ། དོན་དམ་དུ་ཡོད་པ་ཡིན་ན་དེ་ནི་ཀུན་རྫོབ་ཏུ་ཡོད་པ་ཆགས་ཀྱི་མ་རེད། ད་ཨུ་ཚུགས་བརྒྱབ་ནས་རང་གི་མཚན་ཉིད་གྲུབ་པ་དེ་ཀུན་རྫོབ་ཏུ་ཡོད་ཀུན་རྫོབ་ཏུ་ཡོད་ག་ཚོད་ལབ་ན་ཡང་ཕན་གྱི་མ་རེད་རོ། ཞེས་ཐ་སྙད་དུ་བཏགས་པ་ཙམ་གྱིས་མི་ཆོག་པར་བཏགས་དོན་བཙལ་བའི་དཔྱད་པ་བྱས་ནས་ཐ་སྙད་པའི་དོན་འཇོག་པར་བཀག་པ་ན། ཞེས་ཐ་སྙད་བཏགས་པ་ཙམ་གྱིས་མི་ཆོག་པ། ད་སློབ་པ་དེ་ཚོ་གིས་ཁོ་ཚོ་གི་རྒྱན་ཆ་དེ་ཚོ་ཁོ་ཚོ་ལ་ག་རེ། གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དེ་གི་བཏགས་ཡ་མི་འདུག་བ། རྒྱན་ཆ་ག་རེ་བཏགས་འདུག་རྡོ་དང་ཤིང་འདྲ་བོ་དེ་བཏགས་བསྡད་ཀྱི་འདུག་སྣ་ཁུང་ཨི་ཁུང་སྤུ་འདི་ནས་ཕར་ཤིང་འདྲ་བོ་ཞིག་རྒྱུག་གི་འདུག་རེད་བ། ཨ་མཆོག་དེ་ཨི་ཁུང་ཆེན་པོ་དེ་རིགས་སྤུ་ནས་དེ་ཁྱད་མཚར་དེ་རིགས་བཏགས་གི་འདུག་ད་རྡོ་འདྲ་བོ་དེ་ཚོ། ད་དེ་ཚོ་ཁོ་མཛེས་བྱེད་ཀྱི་རྒྱན་ཡིན་ལ་རེད་བ། རྒྱན་ཆ་རྒྱན་ཆ། དེ་མཛེས་བྱེད་ཀྱི་རྒྱན་ཆ་ག་འདྲས་ཆགས་པ་རེད་ད་དེ་ནི། དེ་ཚོ་ཆགས་ཁོ་ར་མི་འདུག་ཨ་ནི། རེད་བ། མི་ཕྱུག་པོ་དེ་ཚོ་ལ་བལྟས་ན་ཁོས་དེ་གད་སྙིགས་འདྲ་བོ་རེད་བ་ད། གད་སྙིགས་འདྲ་བོ་ཅིག་སྣ་ཁུང་རྒྱུ་དེ་འདྲ་བོ་ཆགས་རེད་བ། ཤིང་དེ་ཚོ་གད་སྙིགས་འདྲ་བོ་རེད་བ། ཁོ་ཚོ་རྒྱལ་པོ་དང་བློན་པོ་དང་དེ་འདྲའི་མི་ཚང་འབྱོར་ལྡན་དེ་ཚོ་གི་ཤིང་དེ་འདྲ་ཅིག་སྣ་ཁུང་བཙུགས་ནས་ཁོ་ཚོ་མི་ལ་གདོང་ཁོ་རང་བསྟན་ཕོད་ཀྱི་མ་རེད་ད། རེད་བ། གདོང་པ་ཁོ་རང་བསྟན་ཕོད་ཀྱི་མ་རེད་ད། ཁྱོད་ང་བསད་ན་ཡང་དེ་ན་རྒྱུག་གི་མིན་ལབ་རེད་ད། ཨི་ཁུང་སྤུ་འདི་ནས་འགྲོ་ང་འགྲོ་ཕོད་ས་མ་རེད་ཟེར་ལབ་རེད་བ། ད་ཁོ་ཚོ་དེ་དཔེ་རྒྱན་ཆ་ལ་བརྩི་རེད་བ་རྒྱན་ཆ། ད་རྒྱན་ཆ་ཟེར་དེ་ཁོ་རང་ཐ་སྙད་བཏགས་ཙམ་གྱིས་རེད་བ། ཁོ་རྒྱན་ལ་བརྩི་བ་རེད་ད། ཁོ་རྒྱན་ལ་བརྩི་བ་ནང་བཞིན་རྒྱན་ཆ་གི་བྱ་བ་བྱེད་དགོས་རེད་ད། ད་ཚུར་ཕྱོགས་དེ་རྡོ་རྗེ་ཕ་ལམ་དང་ཅིག་ཞིབ་ལ་འདི་མ་ནི་ད་ཤིང་དང་གཅིག་པ་རེད་ཡ། ཤིང་དང་གཅིག་པ་རེད། རྡོ་རང་རེད་ད་དེ། རེད་བ། འོད་འདྲ་བོ་བལྟས་ཚེར་ཚེར་མ་གཏོགས་ཅིག་རྡོ་རྗེ་ཕ་ལམ་འདི་ད་ག་རེ་བཏགས་ན་མ་བཏགས་ན་རྡོ་རེད་ད། རེད་བ། ད་གསེར་ལབ་ན་ཡང་རྡུལ་ཕྲན་རེད། གསེར་གྱི་ཅིག་དེ་བ་ཨ་མཆོག་དང་དེ་བ་ག་རེ་ཡིན་གོ། སྐེ་དང་དེ་བ་ག་རེ་མགོ་དང་དེ་བ་ག་བ་བཏགས་ན་ཡང་སྣ་ཁུང་དང་ག་བ་བཏགས་ན་ཡང་རྡུལ་ཕྲན་རེད། ད་སྤྱིར་བཏང་གི་རྡོ་བཅོས་མ་དང་གསེར་གཉིས་ཀྱི་བར་ལ་ག་རེ་ཁྱད་པར་ཡོད་རེད་ད། ལ། གྲུབ་ཆ་གི་སྟེང་ནས་ག་རེ་ཁྱད་པར་ཡོད་རེད། འོ་དེ་འདྲ་ཅིག་མི་འདུག་ཡོད་མི་འདུག་གསེར་གྱི་ང་ཚོ་གསེར་རྡུལ་ཕྲ་མོ་ཅིག་ཡོད་རེད་བ། འདི་གོལ་ཌི་ཨེ་ཊོམ་ཡོད་རེད་བ་ད། གསེར་གྱི་གསེར་རྡུལ་ཕྲ་མོ། ང་ཚོ་བོད་སྐད་ནང་ལ་ད་ག་རེ་ལབ་རེད། གསེར་རྡུལ་ཕྲ་རབ་ལབ་ན་འགྲིག་འདུག་གསེར་རྡུལ་ཕྲ་རབ་དེ། འདི་གི་ཁོ་རང་ལ་ཕོ་རྡུལ་མོ་རྡུལ་བར་རྡུལ་གསུམ་ཡོད་རེད་བ། ད་ལྟེ་བ་དེ་དཀྱིལ་མ་དེ་ལ། རྡུལ་གྱི་གྲུབ་ཆ་དཀྱིལ་མ་དེ་ལ་ད་དབུས་དེ་ལ་ཡ། ཕོ་རྡུལ་79ཡོད་ཟེར་ད། ཕོ་རྡུལ་79གྲངས་ཀ་དེ་གི་ཨ་ནི། གསེར་གྱི་གྲུབ་ཆ་དེ་བྱུང་བ་རེད་ད། ཚོགས་པ་དེ་གི། ད་གསེར་གྱི་གྲུབ་ཆ་དེ་ཁོ་ལ་ད། ལྗིད་ཁོག་དང་ཁ་དོག་དང་། ཨ་ནི་རྩ་མ་རྒྱས་ཡ་དང་ཁོ་ཅིག་རྒྱུན་རིང་པོ་གནས་ཡ་གི་ཁོ་ཅིག་མགོ་ནས་མགོ་ནས་གསེར་གྱི་དེ་ག་རེ་ཡིན་གོ་ཞུས་ནས་རེད་བ། ཕ་ཅིག་གྲགས་པ་དེ་ཚོ་མེད་པ་བཟོ་ཡ་ལ་སོགས་པ་བྱས་ནས་ཁོ་ལ་ད་ཁྱད་ཆོས་དེ་འདྲ་ཡོད་རེད་ད་ཁོ་ལ་རེད་བ། ཁྱད་ཆོས་དེ་འདྲ་ཡོད་པ་དེ་ཁོ་ཕ་གི་ཕོ་རྡུལ་གྱི་གྲངས་ཀ་གི་གྲངས་གནས་སྒང་ནས་ཅིག་ཁྱད་ཆོས་མང་པོ་ཅིག་སླེབས་སོང་ཨ། རེད་བ། རེད་བ། ད་དེ་རིན་ཐང་ཆེན་པོ་བཟོས་ཏེ་ང་ཚོས་རྟོག་པས་བཏགས་ནས་བཟོས་རེད་མ་གཏོགས་ཅིག་གི། རེད་བ། གསེར་ཁོ་རང་གི་ངོ་བོའི་ཆ་ནས་བྱུང་ཀྱོག་མ་རེད་དེ། རེད་བ། གོང་ཆེན་པོ་བཟོས་ཡོད་རེད་བ། རིན་ཐང་ཆེན་པོ་བརྩི་ཡ་དེ། ད་དེ་ཁྱད་པར་གང་ཡང་མི་འདུག་བ་ནི། ད་མདོ་དཀྱུས་མ་དང་ཁོ་གཉིས་མདོ་དཀྱུས་མ་དེ་ཚོ་ཁོ་རང་གི་གཏེར་སྟོན་ནང་ལ་ཕོབ་རྡོལ་དེ་གནོན་འཕེན་བརྒྱབ་ནས་79བཟོས་ན་ཁོ་གསེར་དང་གཅིག་པ་ཆགས་འགྲོ་གི་རེད། རོ། གསེར་དང་གཅིག་པ་ཆགས་ཀྱི་རེད། གང་ཡང་མི་འདུག་ད་གང་ཡང་མི་འདུག་རོ། དེ་ཡང་སྔོན་ན་གང་ཡང་མི་འདུག་དེ་ན། དེ་གསེར་ཟེར་དུས་དཔེ་ཞེ་པོ་རྩ་ཆེན་པོ་སྙིང་པོ་འདྲ་བོ་ཅིག་ནང་ལོགས་ལ་ཅིག་ཡོད་རྒྱུ་རེད་བསམ། སྔོག་ན་ཡང་སྔོག་ན་གང་ཡང་མི་འདུག་དེ་ན་རོ། སྔོག་ན་གང་ཡང་ཡོད་མ་རེད། འོ་ད་དེ་ཁོ་མ་བརྟགས་མ་དཔྱད་ཙམ་གྱིས་ཁོ་རང་ཨ་ནི་རྒྱན་ཆ་ཟེར་དེ་ཆགས་པ་ཡིན་དུས་ཁོ་རང་ད་གིན་ང་ཚོ་སྐད་བྱུང་སོང་ཨ། ཀློག་པ་གིས་དེ་སྣ་ཁུང་ནང་བཏགས་ཡ་གི་ཤིང་དང་། འབྱོར་ལྡན་དེ་ཚོ་གི་འདི་སྣ་ཁུང་ཁ་དང་འདི་ནི་ཨམ་ཅོག་ལ་བཏགས་ཡ་གི་རྡོ་རྗེ་ཕ་ལམ་ཟེར་མཁན་དེ་ཚོ་དྲངས་ཏེ། ཅིག་རིན་ཐང་ཆེ་ཆུང་དང་མཛེས་མ་མཛེས་ཁྱད་པར་བཤད་དགོས་ན་བཤད་ཁག་པོ་བྱས་རེད་ད་དེ། རོ། ཁྱད་པར་བཤད་དགོས་ན་བཤད་ཁག་པོ་བྱེད་ཀྱི་རེད། ཀློག་པ་དེ་ཚོ་ལ་ཁོ་རང་ཚོ་ལྟ་རྒྱུ་དེ་སྙིང་རྗེ་ཡོད་རྒྱུ་རེད་ད། ཨོ་ཡོ། ཁོ་རང་ཚོ་ལྟ་རྒྱུ་སྙིང་རྗེ་མཐོང་གི་རེད། ཕར་ཕྱོགས་དེ་ཚོ་གི་ལྟ་རྒྱུ་དེ་སྙིང་རྗེ་མཐོང་གི་རེད། ལ། ཨ་ཕའི་བོད་པ་གཙང་ཞེན་ཟེར་བྱེད་ཁོ་ཚོ་ཁོ་རང་ཚོ་དེ་སྙིང་རྗེ་མཐོང་གི་ཡོད་རྒྱུ་བསམ་འདུག་ང་ནི། རོ། ད་ཁོ་ཅིག་དཔེར་ན་ང་ཚོ་གཟུགས་པོ་ལ་ཡ་གདོང་པ་དང་དེ་ཚོ་མཛེས་མ་མཛེས་ཅིག་ཡོད་རེད་བ། དེས་ཁོ་རང་འགྲོ་སོ་སོ་ཚོ་ལ་ལྟོས་འགྲོ་གི་འདུག་དཔེར་ན་མི་རྒོད་འདྲ་བོ་ཅིག་ན། ང་ཚོ་མི་གི་བུ་མོ་གཟུགས་གཞི་ཡག་པོ་ཅིག་དང་། མི་རྒོད་མོ་ཅིག་ཕ་གིར་མཉམ་དུ་བྱས་ན་མི་རྒོད་མོ་དེ་ཁོ་གི་སྙིང་རྗེ་མཐོང་གི་རེད། རེད་བ། མི་རྒོད་མོ་དེ་སྙིང་རྗེ་མཐོང་གི། སྤྲེའུ་ཡིན་ན་སྤྲེའུ་མོ་དེ་ཁོ་སྙིང་རྗེ་མཐོང་གི་རེད་མ་གཏོགས་ཅིག་མི་དེ་སྙིང་རྗེ་མཐོང་གི་མ་རེད། ད་དེ་གཉིས་ལ་ནི་དོན་དངོས་ལ་སྙིང་རྗེ་ག་གེ་རེད་ལབ་སོང་ན་དྲི་བ་དྲིས་སོང་ན་ལན་ག་རེ་རྒྱག་ཡིན། སྤྲེའུ་མོ་དེ་སྙིང་རྗེ་རེད། བུད་མེད་ང་ཚོ་མི་བུ་མོ་དེ་སྙིང་རྗེ་རེད་ལབ་སོང་ན། ཡོད་པ་དྲི་ས་འགྲོ་བྱུང་ན་དྲི་ས་འགྲོ་ན། ད་གིན་ནང་བཞིན། རེད་བ། ད་དེ་འགྲོ་བ་སོ་སོ་གི་ལྟོ་བ་བཏགས་ནས་ཨ་ནི་ཁོ་བྱ་བྱེད་བྱ་བ་བྱེད་དེ་ཅིག་བསམ་བློ་བཏང་དགོས་འདུག་ལྟོ་བ་བཏགས་ཙང་ཡིན་པ་ད་དེ་ཞེ་པོ་བསམ་བློ་བཏང་དགོས་འདུག་ང་ཚོ། འོ། ད་དེ་འདྲའི་བྱེད་དུས་ཙམ་པ་ནི་ང་རང་ཚོ་གི་ཉིན་རེའི་འཚོ་བ་ནང་ལ་ཚུར་འཁྱེར་དགོས་འདུག་དེ་ལྟོ་བ་བཏགས་ཙང་དེ་རེད་བ། ཚུར་འཁྱེར་ན་དེ་ད་དེ་ཚོ་རྩེད་མོ་རང་ཡིན་བསམ་དགོས་འདུག་དེ། རྩེད་མོ་རང་རེད་ཟེར་དེ་རེད་བ། ཁ་ལག་བཟོ་ཡ་འདྲ་བོ་དང་ཅིག་ཅིག་ཅིག་ཡོད་རེད་བ། རྩེད་མོ་རང་རེད། རྩེད་མོ་རང་ཡིན་ཟེར་ཏེ། ད་དེ་དངོས་གནས་ཞི་བ་ཡིན་པ་འཛིན་དུས་ཙམ་པ་ནི་ཨ་ནི་ནོར་འཁྲུལ་ཤོར་ཡ་དང་བྱུང་ན་ཨ་ནི་ཁོང་ཁྲོ་ཟ་ཡ་དང་། ཨ་ནི་རེད་བ། ཨ་ནི་ཅིག་དགེ་ཕྲུག་ལ་ཚོགས་གཏམ་བཏང་ཡ་དང་དེ་ཚོ་ཡོད་རེད་བ། ཅིག་དགེ་ཕྲུག་གི་ཁོ་ཅིག་དེ་བ་བྱ་སྟངས་འདྲ་བོ་བཀྱག་ཤོར་ན། རེད་བ། རྩེད་མོ་རང་རེད་ཟེར། ད་ཅིག་ཁོ་བྱ་སྟངས་ཡང་ཅིག་ཉོ་ཡང་དེ་ཅིག་ཡག་པ་ཅིག་ཅིག་ཆག་ཁོ་འཇིགས་པ་ཆོས་ཅན་རྩེད་མོ་རེད། ཁོ་འདི་འདྲ་བྱས་ན་ད་གལ་ཡོད་མ་རེད་ཟེར་ན་ཁོ། རོ། ཅིག་གཞུང་མ་ཟ་ཟ་བྱས་ན་འགྲིག་ཟེར་ཁོ་ཅིག་གུ་ཡངས་པོ་ཆགས་ཡ་འདུག་ད་དཔེ་ཅིག་དངོས་གནས་འདྲ་བོ་ཅིག་རོ། བྱ་སྟངས་མ་ཆག་པ་བྱེད་དགོས་རེད། བྱ་སྟངས་འདི་དཔེ་བེད་སྤྱོད་ཡག་པོ་ཡོད་རེད། ཁོ་བདེན་འཛིན་གྱི་ཞེན་པ་འདྲ་བོ་ཅིག་མཉམ་དུ་འདྲེས་ནས་བྱེད་དུས་ཙམ་ནི། བྱ་སྟངས་བཅག་སོང་ན་དཔེ་ཞེ་པོ་ཅིག་གི་འདི་དཔེ། རོ། འདི་ཡོང་གི་ཡོད་རེད་བ། སྔོན་མ་དེ་སྔོན་མ་ང་ཚོ་གསར་པ་སྐབས་ལ་ཡིན་ན་རྒྱ་མི་གི་དཀར་ཡོལ་དེ་འདྲའི་འབྲུག་གི་རི་མོ་ཡོད་དེ་འདྲ་ཡོད། བོད་དུ་བ་ཚོས་ཁྱེར་ནས་དཀོན་པོ་ཞེ་པོ་ཡོད། ད་བླ་རྒན་དེ་ཚོ་ཁོ་ལ་དཀར་ཡོལ་ཅིག་འདུག་ཟེར་བས་ཞེ་པོ་ཅིག་ཅིག་བྱེད་ཀྱི་འདུག་རྩ་ཆེན་པོ་རེད་བརྩི་གི་རེད། རིན་ཆེན་རིལ་བུ་ཟེར་ན་དཀར་ཡོལ་ནང་སྦང་དགོས་རེད་ཟེར་བ། ཁ་ཤས་དཀར་ཡོལ་མེད་གཡར་ག་འགྲོ་དགོས་རེད། རིན་ཆེན་རིལ་བུ་ཟ་གི་ང་རིན་ཆེན་རིལ་བུ་སྦང་ས་དགོས་ཟེར། དཀར་ཡོལ་དཀར་སང་ནང་སྦང་ཅིག་ཅིག་ཅིག་བཀབ་དགོས་ཟེར་དེ་ཡོད་རེད་ད། ཟ་སྟངས་འདྲ་ཡོད་རེད། འོ་དེ་འདྲ་བྱས། ང་ཚོའི་ཤག་ལ་ཡང་། ངའི་འཛིན་གྲྭ་གཅིག་པ་ཅིག་ཁོ་ལ་དཀར་ཡོལ་ཅིག་ཡོད་དེ་ང་ལ་བཞག་རོགས། ཁོ་འབྲུག་ཡོད་ངེས་དེ་འདྲ་ཅིག་རྒྱ་མི་གི་དཀར་ཡོལ་ཡོད་རེད། པཱ་ལགས་ཀྱི་དཀར་ཡོལ་དེ་མཐོང་ཡ་མི་འདུག་ཡ། ད་བྱམས་པ་ཁོ་འགྲོ་ས་རེད། བྱམས་པ་དགེ་ཕྲུག་ཅིག་ཡོད་རེད། ཁོ་སྤུ་གུ་ཆུང་ཆུང་ར་དེ་དུས། ད་ཆག་ཡིན་གྱི་རེད་བསམ་སོང་། ད་ག་རེ་བྱས་ན་བསམ་ལྟ་དེ་ཡིན་པ། ཆེ་ལག་ངོ་ཡིན་ཆེ་མི་འདུག་ཁོ། རོ། དེ་ནས་འདི་ནས་ཚོ་དྲ་རྒྱ་གྲོལ་ནས་ང་འདི་ནས་ཕར་འགྲོ་རོ། ང་ད་ལྟ་ཕ་ཆོས་དེ་འདི་ཚོ་ཉམས་ཁོ་ཚོ་བསྡད་ས་ཁྱོད་ཚོ་བསྡད་ས་དེ་སྔོན་མ་རྫ་མ་ཁང་པ་རེད། རྫ་མ་ཁང་པ། ཁང་ཚན་གྱི་རྙིང་ཁང་ཚན་གྱི་འདུ་ཁང་དང་གཉེར་ཚང་དང་ཚང་མ་ ཁང་པ་རྫ་མ་ཁང་པ་ཁ་ཤས་ཅིག་ཡོད་རེད། དེ་ན་ཁང་ཚན་མི་གིས་མར་བརྒྱབ་ནས་མར་སྤོས་ཚར་ནས་ང་བསྡད་ཀྱི་ཡོད། གཉེར་ཚང་དེ་ན་བསྡད་ཀྱི་ཡོད། ཨ་ནི་དེ་ནས་སྒོ་ར་དེ་ཚོ་ཚང་མ་ད་ག་ཐབས་ཆག་ཐབས་ཆག་རེད། དེ་ནས་དཀྱིལ་མ་དེ་ཚོ་ཆུ་ཡོང་ས་བྱས། ཨ་ནི་ཕར་འགྲོ་ས་གི་དེ་སྒང་ལ་རྡོ་ལེབ་ཅིག་བཞག་ཡོད་རེད། ཕར་འགྲོ་དུས་ཙམ་ནས་ཆུ་ཡོང་ས་གི་རྡོ་ལེབ་དེ་འོག་ལ་ང་ཚོ་ཀ་ཡི་ཆ་འཇོག་གི་ཆ་རོགས་དེ་ཕ་གི་འོག་དེ་བླུགས་ཤག་ཁོ་བྱམས་པ་གིས་བཅག་འདུག་བ། བྱམས་པ་བཅག་ནས་ད་རྒན་གྱི་ཚོགས་ཐང་བཏང་གི་རེད་ཟེར་ཁོ་ཞེ་པོ་ཞེད་འདུག་བ། ད་ཞེད་ནས་ཁོ་ཆ་འཇོག་དེ་ཕ་གི་ལ་སྦས་བཞག་པའི་སྐད་ཆ་རེད་ཤག་རྡོ་དེ་གི་འོག་བླུགས་ཤག་ངས་མཐོང་འགྲོ་རོགས་ཡ། ཞེ་པོ་ཞེད་དགོས་ཀྱི་འདུག་ཀ་ཡི་ཆུ་ཆགས་ན་ཞེ་པོ་ཞེད་དགོས་ཀྱི་འདུག་ཚོགས་ཐང་བཏང་གི་རེད་ཟེར་འདུག་ད་དེ་དཔེ་བློ་གི་ཁོ་ལྟ་སྟངས་ཅིག་ཡོད་རེད་བ། དངོས་པོ་དེ་ལྟ་སྟངས་དེ་དཔེ་ང་ཚོ་གི་ཞེན་པ་ཤུགས་ཆེན་པོ་བྱས་ནས་ཅིག་ལྟ་ཡ་ཅིག་འདུག་བ། འོ་དེ་ག་ཚད་མང་ཡོད་ན་དེ་བསམ་བློ་འཕར་ཡ་དང་། རེད་བ། སེམས་མ་སྐྱིད་པ་མང་ཡོང་ཡ་དང་། སེམས་པ་ཅིག་ཁོག་པ་ནང་ལ་ཅིག་རྫོང་བཞག་བཟོ་འདྲ་དེ་འདྲ་ཆགས་བསྡད་ཡ་ཅིག་ཁོ་ལྷོད་ལྷོད་ཅིག་ལྷོད་པོ་མི་ཡོང་ཡ་ཅིག་རེད་འདུག་བ། ད་དེ་ཚོ་གི་ཅིག་རྟོག་པའི་སྟག་ཚང་ཟེར་ཡ་དེ་བསམ་བློ་བཏང་དུས་ཞེ་པོ་གནད་འགག་ཆེན་པོ་རེད་ཤག་དེ། ད་གཙང་སྦྲ་ཟེར་དེ་ཚོ་ལ་མཚམས་མཚམས་ང་ཚོ་ཞེ་པོ་བྱེད་དགོས་ཟེར་དེ་ཚོ་ད་དེ་འདྲ་ཞིག་ཡིན་ས་རེད་རོ། དེ་འདྲ་བོ་ཡིན་ས་རེད་ཁོ། ག་པར་འདུག་འོ་དེ། ཐ་སྙད་དུ་བཏགས་པ་ཙམ་གྱིས་མི་ཆོག་པ། རོ། ད་ད་ལྟ་ཕ་གི་རྒྱན་ཆ་ཟེར་དེ་ཐ་སྙད་དུ་བཏགས་ཙམ་གྱིས་ཚིམ་དགོས་རེད། ཆོག་དགོས་རེད་ད་དེ། འགྲིག་དགོས་རེད་ད། ཆོག་ཟེར་དེ་འགྲིག་དགོས་རེད། ད་ག་རང་དེ་ཙམ་གང་བཞག་ཡ་རེད་ད་དེ། བཏགས་དོན་བཙལ་བའི་དཔྱད་པ་བྱས་ན་ཐ་སྙད་པའི་དོན་འཇོག་པ་བཀག་པ་ན། ད་བྱས་ཙང་བཏགས་དོན་བཙལ་བའི་དཔྱད་མཐའ་ལས་དཔྱད་པ་བྱས་ནས་རྙེད་རྒྱུ་གི་དོན་ཅིག་རྩ་ནས་མེད་པ་རེད་ད། རེད་བ། ད་རང་རྒྱུད་པ་མན་ཆད་ཁོ་རང་ཚོ་ཡོད་པ་འཇོག་ཕྱིན་ཆད་ལས་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ། ཐ་སྙད་བཏགས་པ་ཙམ་གྱིས་མི་ཆོག་པ། རེད་བ། བཏགས་དོན་བཙལ་ནས་དཔྱད་མཐའ་ལས་བཞག་མཁན་ཤ་སྟག་རེད་ད། དཔྱད་མཐའ་ལས་རྙེད་རྒྱུ་བཞག་མཁན་ཤ་སྟག་རེད། ད་དབུ་མ་ཐལ་འགྱུར་སྒང་དུ་མ་བཏང་དུས་རང་རྒྱུད་པ་ཁྱེད་རང་ཚོ་གིས་ཀུན་རྫོབ་ཀྱི་རྣམ་གཞག་ཅི་ཡང་འཇོག་ཤེས་ཀྱི་མི་འདུག་ཟེར་ད་ཁྱོད་ཚོ། ག་རེ་བྱས་ནས། ཀུན་རྫོབ་ཀྱི་རྣམ་གཞག་འཇོག་གར་འགྲོ་དུས་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ། བཏགས་དོན་བཙལ་ནས་ཨ་ནི་དཔྱད་མཐའ་ལ་བཞག་བསྡད་ཀྱི་འདུག་བ། དཔྱད་མཐའ་ལ་བཞག་པ་ཡིན་ན་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཁོ་རྙེད་རྒྱུ་ཅིག་བཞག་སོང་བ་རེད་བ། དེ་བཞག་ན་ཨ་ནི་ཀུན་རྫོབ་པའི་ཆོས་ཚང་མ་འཕགས་པའི་མཉམ་གཞག་གི་གཟིགས་ངོར་བདེན་ངེས་ཆགས་སོང་བ་རེད། ཀུན་རྫོབ་བདེན་པ་མི་འདུག་བ་ད། རེད་བ། རིགས་པ་འདི་གི་སྒྲོམ་དེ་འདི་རེད་ད་སྒྲོམ་དེ། ཐ་སྙད་དུ་བཏགས་པ་ཙམ་གྱིས་ད་ཐ་སྙད་དུ་བཏགས་པ་ཙམ་གྱིས་ཆོག་དགོས་ཡ། ད་ཅི་ང་ཚོ་དཔེ་དེ་ཀློག་པ་དེ་ལ་སྦྱར་ཤོག་ད་ཀློག་པའི་རྒྱན་ཆ་དེ་ལ་ཕར་སྦྱར་ཤོག་ང་རང་ཚོ་གྲྭ་ཆས་ལ་མར་སྦྱར་ཤོག་ཟེར་བ། ད་ནུབ་ཕྱོགས་པ་དེ་འདྲའི་གྲྭ་པ་མཐོང་མ་མྱོང་ས་དེ་འདྲ་ལ་འགྲོ་ན། ང་ཚོ་གྲྭ་ཆས་གོན་འགྲོ་ན་དཔེ་ཁོ་ཚོ་མིག་པག་པག་སེ་གདངས་ལྟ་བསྡད་ཀྱི་རེད་བ། ད་ཁ་ཤས་ཀྱིས་དེ་སྨྱོན་པ་མེད་འགྲོ་ས་དྲན་རེད་བ། ད་ཁོ་ཧོང་ཀོང་འདྲ། ཧོང་ཀོང་གི་སྔོན་མ་གྲྭ་པ་ཅིག་ཡོད་བ། གྲྭ་པ་ཅིག་ཡོད་རེད། རྒྱལ་རོང་ཁ་སང་ད་དེར། ཁོ་རིག་པ་ཞེ་དྲག་ཡོད་རེད་ད། རྣམ་འགྲེལ་མ་གཏོགས་ལྟ་གི་མ་རེད། ཚད་མ་རྣམ་འགྲེལ་རྐྱང་རྐྱང་ལྟ་གི་ཁོ། རྣམ་འགྲེལ་གྱི་པྲོ་ཕེ་སར་བྱེད་ཡོད་ཟེར་བ་རེད། འོ་ཁོ་ང་ཚོ་དེ་བ་ཏེས་དཔེ་ཁྲིད་ཡོང་རེད། དེ་ནས་ཁོ་བོད་ལ་ཁམས་སྤྲེའུ་དེ་བ་ལ་གྲྭ་པ་བྱས་འདུག་ཨ་ནི་ཕ་མ་ལ་མ་ལབ་བྱས་ཕ་གིར་གྲྭ་པ་བྱས་དཔེ་ཆ་རེ་བ་ལྟ། ད་ཧོང་ཀོང་ཚོ་ནང་ལོག་འོང་དུས་ཙང་ཁོ་གོས་ཐུང་སྟོད་ཐུང་གོན། གྲྭ་ཆས་དེ་ཚོ་ཚང་མ་ལ་ཁོ་གི་ཕ་གི་སྒམ་ནང་ལ་བླུགས་ནས་ཁྱེར་སླེབས་འདུག་ཨ་ནི་ཨ་མ་དེ་གིས་ཁོ་བུ་དེ་ནང་ལ་དགའ་པོ་བྱས། ཨ་ནི་དུག་ལོག་དེ་ཚོ་སྤྲོད་དགོས་དྲན་ནས་ཁོ་ཁ་བསྔོགས་རེད་བ། ད་གྲྭ་ཆས་དེ་ཤམ་ཐབས་དང་སྨད་གཡོགས་དང་དེ་འདྲ་མཐོང་རེད་བ། ཨ་མ་དཔེ་ངུས་བསྡད་ཤག་ཟེར་ཁོ། ག་རེ་བྱས་ལབ་དུས་ཙང་ད་ངའི་བུ་གི་བུ་མོ་དུག་ལོག་གོན་བསྡད་ཤག་ཟེར། ར། ད་དེ་བུ་དེ་འདྲའི་བུ་མོ་ཆགས་མཁན་དེ་ཡོད་ད། ཡོད་རེད་བ། འོ་དེ་འདྲ་བ་རེད་དྲན་མེད་འགྲོ། ག་རེ་ཆགས་འགྲོ་དྲན། ཨ་མ་ཞལ་ནས་ངའི་བུ་གི་བུ་མོ་དུག་ལོག་གོན་མཁན་ཆགས་ཤག་ལབ་རེད་ཟེར། གྲྭ་པ་བྱས་ད་ཁྱོད་བསམ་བློ་ཁོ་རང་ཡོད་ས་མ་རེད་བ། དེ་འདྲ་ཅིག་བློར་ཁྱོན་ནས་ཤར་གི་མེད་ཟེར། མ་ཤར་ཡིན་ཟེར་རོ། ད་ང་ཚོ་ཁོར་ཡུག་གཅིག་ནང་ལ་ཨ་ནི་ནང་ཆོས་དར་ས་ཁོར་ཡུག་དེ་ནང་ལ་ང་ཚོ་རབ་ཏུ་བྱུང་བ་དེ་ཚོ་ལ་དཔེ་ མི་གི་དཔེ་དད་པ་བྱེད་ཡ་དང་ཆ་བཞག་ཡ་དང་དག་སྣང་བྱེད་ཡ་དང་གྲྭ་ཆས་གོན་ཡ་ལ་ཡག་པོ་མཐོང་ཡ་ཅིག་ཡོད་རེད་བ། ཡོད་རེད་བ། ཐ་སྙད་ཚད་མ་རེད་བ། གཞན་པ་ཅིག་ལ་འགྲོ་ན་ཡང་ཁྱད་མཚར་ཞིག་མཐོང་བསྡད་ད། བཏགས་དོན་བཙལ་བའི་དཔྱད་པ་བྱས་ནས་ཐ་སྙད་པའི་དོན་འཇོག་པར། ཐ་སྙད་པའི་དོན་འཇོག་མཁན་སུ་རེད། བཏགས་དོན། འོ་དེ་དེ་དེ། ད་ཐ་སྙད་པའི་དོན་འཇོག་མཁན་དེ་རང་རྒྱུད་པ་བྱས་རེད་བ། ད་བཏགས་དོན་བཙལ། ཐ་སྙད་དུ་བཏགས་པ་ཙམ་གྱིས་མི་ཆོག་པ། བཏགས་དོན་བཙལ་བའི་དཔྱད་པ་བྱས་ནས། གཟུགས་ལ་སོགས་པའི་དངོས་པོ་དེ་གས་དེ་དོན་དམ་དུ་ཡོད་པ་འཇོག་མཁན་སུ་རེད། རང་སྡེ་དངོས་པོ་སྨྲ་བ་དེ་ཚོ། རེད་བ། ད་སེམས་ཙམ་པ་ཡིན་ན། དངོས་པོ་ཡིན་ན་དོན་དམ་པར་གྲུབ་པས་ཁྱབ་ཟེར་ལབ་ཀྱི་རེད་བ། བདེན་པར་གྲུབ་པས་ཁྱབ་ཟེར་ལབ་ཀྱི་རེད་བ། ཉན་ཐོས་སྡེ་གཉིས་ཡིན་ན་ཡང་ག་རེ། དངོས་པོ་ཡིན་ན་བདེན་པར་གྲུབ་པས་ཁྱབ། དོན་དམ་པར་གྲུབ་པས་ཁྱབ། རང་མཚན་ཉིད་ཡང་དག་པར་གྲུབ་པས་ཁྱབ། འོ་དེ་རེད་ད། འགྲོ་ས་གཉིས་རེད་ད་ཁོ་ཚོ། ད་རང་རྒྱུད་པས་དོན་དམ་པར་གྲུབ་བདེན་པར་གྲུབ་ཟེར་གྱི་མ་རེད་དེ། ག་རེ་ཟ། དཔྱད་པ་བྱས་ནས། ཐ་སྙད་པའི་དོན་འཇོག་པ་རེད་ད། ཐ་སྙད་པའི་དོན། རེད་བ། ཐ་སྙད་པའི་དོན་འཇོག་པ་དེ་ད་བཀག་པ་ན་ད་སུས་བཀག་རེད། འོ་ད་ལྟ་རིགས་པ་གསུམ་སྒོ་ནས་མར་བཀག་རེད་ད། ཐ་སྙད་པའི་དོན་འཇོག་པ་བཀག་པ་ན་དེ་ལྟ་ན་དོན་དམ་པར་ཡོད་པར་འགྱུར་བ་དང་གཟུགས་སོགས་ཀུན་རྫོབ་པ་མི། དེ་ལྟ་ན་དོན་དམ་པར་ཡོད་པར་འགྱུར་བ་དང་། གལ་སྲིད་ཨ་ནི། ཐ་སྙད་བཏགས་པ་ཙམ་གྱིས་མི་ཆོག་པར་བཏགས་དོན་བཙལ་བའི་དཔྱད་པ་བྱས་ནས་ཐ་སྙད་པའི་དོན་འཇོག་པ་ཡིན་ན། ཨ་ནི། དོན་དམ་པར་ཡོད་པར་འགྱུར་འགྲོ་གི་རེད་བྱས། དངོས་པོ་ཐམས་ཅད་དོན་དམ་པར་ཡོད་པར་འགྱུར་འགྲོ་གི་རེད། དོན་དམ་པར་ཡོད་པར་འགྱུར་ན་ཨ་ནི་གཟུགས་སོགས་ཀུན་རྫོབ་པར་མི་འགྱུར། རེད་བ། ཀུན་རྫོབ་ཏུ་ཡོད་པར་འགྱུར་གྱི་མི་འདུག་བ་ཁྱེད་རང་བྱས་ན། ཞེས་གཟུགས་སོགས་དོན་དམ་དུ་གྲུབ་པ་ཁས་མི་ལེན་པ་དང་ཀུན་རྫོབ་པར་འཇོག་པ་ཞིག་ལ་འཕེན་ལ། འདི་ཕྱོགས་སྔ་དེ། ཕྱོགས་སྔ་དེ། ཁོ་ནང་འགལ་བཏང་སྟངས་ལ་ལྟ་གི་ཡིན་ན། གཟུགས་ལ་སོགས་པའི་དངོས་པོ་དེ་ཚོ་དོན་དམ་པར་གྲུབ་པ་ཁས་མི་ལེན་མཁན། དོན་དམ་པར་གྲུབ་པའི་སྐྱེ་བ་མེད་པ་ཁས་ལེན་མཁན། རེད་བ། ཨ་ནི། རང་གི་མཚན་ཉིད་གྲུབ་པའི་སྐྱེ་བ་དེ་ཀུན་རྫོབ་ཏུ་ཡོད་པར་འཇོག་མཁན་ཞིག་ལ་ཁོ་ཐལ་བ་དེ་འཕེན་བསྡད་ཀྱི་འདུག་བ་བྱས། དེ་ཡང་དངོས་པོ་སྨྲ་བ་ལ་མིན་པའི་དབུ་མ་རང་རྒྱུད་པ་ཡིན་པ་ཤིན་ཏུ་གསལ་ལོ། འོ་དེ་བྱས། ད། ད་ལྟ་ཆོས་བརྒྱུད་གཞན་པ་ཞུས་ན་ཡང་འགྲིག་གི་ཡོད་རེད་ད། བོད་སྔ་རབས་པ་མང་པོ་ཞིག་གིས་རིགས་པ་འདི་ཚོ་བཏང་ས་དེ་རང་རྒྱུད་པ་ནང་དབུ་མ་པ་ནང་ཁུལ་བཏང་པ་མ་ཡིན་པ་བྱས་རེད་བ། ཐལ་རང་གཉིས་མཐར་ཐུག་གི་ལྟ་བ་ལ་ཁྱད་པར་མེད་གསུངས་ནས་མང་རེད་ད། ད་རྗེ་བདག་ཉིད་ཆེན་པོས་ཐལ་རང་གི་ལྟ་བ་ལ་ཁྱད་པར་ཆེན་པོ་ཡོད་པ་དེ། ཁོ་ཡང་ནས་ཡང་དུ་སྒྲུབ་ཡོང་གི་འདུག་བ། ཡང་ཡང་སྒྲུབ་ཡོང་གི་འདུག་ད། འོ་དེ་འདི་ཚོ་ལ་གསུང་དགོས་ས་རེད། དེ་ཡང་དངོས་པོ་སྨྲ་བ་ལ་མིན་པའི་དབུ་མ་རང་རྒྱུད་པ་ཡིན་པ་ཤིན་ཏུ་གསལ་པོ་རེད་ད་ཞེས། འདིར་སློབ་དཔོན་གྱིས་ཁ་ཅིག་འཕགས་པའི་ཞལ་སྔ་ནས་བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་ཀྱི་གཞུང་གིས། སྐྱེ་བ་སོགས་བཀག་པ་ནི་གཟུང་འཛིན་རྫས་ཐ་དད་པའི་ཀུན་བརྟགས་ཀྱི་སྐྱེ་བ་སོགས་བཀག་པ་ཡིན་གྱི། གཟུང་འཛིན་རྫས་ཐ་དད་པའི་ཀུན་བརྟགས་ཀྱི་སྐྱེ་བ་སོགས་ཡིན་གྱི། ད་དེ་ང་ཚོ་གནས་བརྟན་ཆོས་སྐྱོང་འདི་ཚོ་གི་ནི་རྩ་ཤེས་དང་བཞི་བརྒྱ་པ་འདི་ཚོ་རྣམ་རིག་པའི་ཕྱོགས་ལ་ཕར་འདྲེན་འགྲོ་གི་འདུག་བ། འོ་འདི་ཚོར་གསུང་དགོས་རུང་། གཟུང་འཛིན་རྫས་ཐ་དད་པའི་ཀུན་བརྟགས་ཀྱི་སྐྱེ་བ་སོགས་བཀག་པ་ཡིན་གྱི། གཞན་དབང་བདེན་པར་གྲུབ་པ་བཀག་པ་མིན་པར་འདོད་པ་འདི་ཡང་དེ་ལྟར་འགྲེལ་པས་གཏན་ཚིགས་མེད་པར་མི་འགྲུབ་པས་དེ་སྐད་དུ་སྨྲ་བ་ལ་ནི་འགའ་ཞིག་བརྟག་པར་བྱ་བ་ཁོ་ནའོ་ཞེས་བཤད་པའི་ཕྱོགས་སྔ་སྨྲ་བ་ནི་སྔ་རབས་པ་ཁ་ཅིག་སློབ་དཔོན་བློ་བརྟན་ལ་སོགས་པ་ཡིན་པར་སྨྲ་མོད་ཀྱང་། དེའི་གཞུང་དང་དེ་ལྟར་བཤད་པ་མི་སྣང་ངོ་། བཞི་བརྒྱ་པའི་འགྲེལ་པ། སློབ་དཔོན་ཆོས་སྐྱོང་ད་ག་རེད། བཞི་བརྒྱ་པའི་འགྲེལ་པར་སློབ་དཔོན་ཆོས་སྐྱོང་གིས་བཞི་བརྒྱ་པའི་ལྟ་བ་སེམས་ཙམ་དུ་བཀྲལ་བ་བཤད་པས་དེ་ལ་སྦྱར་ན་འགྲིག་གོ། ད་ང་ཚོ་རྟགས་ལས་དབུ་མ་ལ་འཇུག་པ་ཞེས་པའི་ང་ཚོ་འཇུག་ལུགས་གཉིས་ཡོད་རེད་བ། འཇུག་ཚུལ་གཉིས་ཡོད་རེད་བ། ཟབ་མོའི་སྒོ་ནས་འཇུག་པ་དང་རྒྱ་ཆེའི་སྒོ་ནས་འཇུག་ཚུལ་གཉིས་ཡོད་རེད་བ། ཟབ་པའི་སྒོ་ནས་འཇུག་ཚུལ་དེ། རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ། དབུ་མ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་བསྟན་པ་བྱས་རོ། ཨ་ནི་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་དུ་མི་རུང་བ་ལ་ངེས་པ་བསྟན་པའི་སྒོ་ནས་རྩ་ཤེའི་དོན་ཡིད་ལ་བྱེད་དགོས་ཀྱི་ཡོད་བ། རེད་བ། ད་གནས་བརྟན་ཆོས་སྐྱོང་དེ་ཚོ་གི་རྩ་ཤེ་གི་དོན་དག་དེ་ཁོ་རང་ཚོ་སེམས་ཙམ་པའི་ལྟ་བ་དང་གཅིག་པ་ཡིན་བསམ་གྱི་ཡོད་རེད་ད། རང་རྒྱུད་པའི་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཚོ་གིས་ཁོ་རང་མར་འགྲེལ་པ་བརྒྱབ་བཞག་སྟེ། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དགོངས་པ་མཐར་ཐུག་དེ་དེ་ཡིན་བསམ་བསྡད་ཡོད་རེད་ད། ད་ཚུར་རྡོག་རྡོག་བྱས་ན་སློབ་དཔོན་ཟླ་གྲགས་པའི་ཕྱོགས་ནས་ཁྱོད་ཚོ་གིས་སློབ་དཔོན་ཀླུ་སྒྲུབ་དགོངས་པ་མཐར་ཐུག་དེ་ལོན་མི་འདུག་ཟེར་ད་དེ། རེད་བ། ལོན་མི་འདུག་ཟེར། འོ་རེད། འོ་ན་ཟབ་མོའི་མདོ་ཡི་དོན་སེམས་ཙམ་དུ་འགྲེལ་བ། སེམས་ཙམ་དུ་འགྲེལ་བ་རྣམས་ཀྱིས་འཕགས་པའི་གཞུང་རྣམས་ཀྱི་དོན་ཇི་ལྟར་དུ་འགྲེལ་ཞེ་ན། སློབ་དཔོན་དབྱིག་གཉེན་ལ་སོགས་པ་ཆེན་པོ་རྣམས་ཀྱི་གཞུང་རྣམས་ཀླུ་སྒྲུབ་ཀྱི་གཞུང་གི་དོན་དེ་ལྟར་འགྲེལ་བ་ཡིན་ཞེས་གསལ་པོ་ག་གེ་མེད་པ་འདྲ། ད་བཏང་སྙོམས་བཞག་བཞག་ཡོད་རེད་བ། ཀླུ་སྒྲུབ་ཀྱི་གཞུང་གི་དོན་དེ་ལྟར་འགྲེལ་བ་ཡིན་ཞེས་གསལ་བ་མི་སྣང་ཡང་། རྣམ་བཤད་རིགས་པ་ལ་སོགས་པ་དགོངས་འགྲེལ་གྱི་མདོ་ལ་བརྟེན་ནས་ཤེར་ཕྱིན་གྱི་མདོ་དྲང་དོན་དུ་འཆད་པར་སྣང་བས། དེ་བཞིན་དུ་འཆད་པར་མངོན་ཏེ་འཕགས་པའི་གཞུང་འགོག་པ་ནི་མི་མཛད་ལ། ད་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ་ཕྱིས་སུ་ཕེབས་པ་དེ་ཚོ་གིས་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་དེ་ཁྱོན་ནས་མི་འགོག་ཡིན་ས་རེད་ད་དེ། རེད་བ། ཚང་མ་གི་ཚད་མ་བྱེད་དགོས་ས་རེད། དེ་ཆ་ནས་སློབ་དཔོན་ཀླུ་སྒྲུབ་ལ་སྟོན་པ་གཉིས་པ་ཟེར་ཞུ་གི་འདུག་བ། ནང་པའི་སྟོན་པ་གཉིས་པ། ཤེར་ཕྱིན་གྱི་ག་པར་འགྲོ་སོང་། འཕགས་པའི་གཞུང་འགོག་པ་ནི་མི་སྲིད་ལ་གསུངས་འདུག་བ། འཕགས་པའི་གཞུང་འགོག་པ་ནི་མི་སྲིད་ལ། རྒྱུ་མཚན་གང་ཡིན་ན། དངོས་གནས་བྱས་ན་འགོག་དགོས་འདྲ་པོ་ཆགས་རེད་བ་ད། ཁོ་རང་ཚོ་སེམས་ཙམ་པའི་ལུགས་བྱས་ན་གཞན་དབང་བདེན་པར་གྲུབ་པ་འདི་པའི་སྲོག་ནང་བཞིན་བྱས་ནས་བཞག་དགོས་རེད་བ། རྩ་ཆེན་པོ་བརྩི་དགོས་རེད། ཨ་ནི་འདི་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལས་གཞན་དབང་བདེན་པར་གྲུབ་བཞག་ཡོད་རེད་བ། རིགས་པའི་སྒོ་ནས། འགོག་དགོས་འདྲ་པོ་ཅིག་ཡོད་རེད། འཕགས་པའི་གཞུང་འགོག་པ་ནི་མི་སྲིད་ལ། སྒྲ་ཇི་བཞིན་པ་འཆད་ན་ནི་ཤེར་ཕྱིན་གྱི་མདོ་སྒྲ་ཇི་བཞིན་པ་མི་འཆད་པ་མི་མཛད་ཅིང་། འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་རྣམ་རིག་པའི་དྲང་དོན་འགྲེལ་དགོས་ཀྱི་ཡོད་བ། སྒྲ་ཇི་བཞིན་པ་དྲང་དོན་དུ་བཤད་ན་དེའི་དོན་སེམས་ཙམ་དུ་འཆད་དགོས་པའི་ཕྱིར་རོ་བྱས་ཡ། ད་ག་རེད། ད་བྱས་ཙང་རྩ་ཤེ་དེ་ཤེར་ཕྱིན་གྱི་མདོ་ནང་བཞིན་དྲང་དོན་དུ་འགྲེལ་ན། རྩ་ཤེ་སྒྲ་ཇི་བཞིན་པ་ཁས་མི་ལེན་པ་བྱས་དྲང་དོན་འགྲེལ་ན། ཨ་ནི་ཤེར་ཕྱིན་གྱི་མདོ་ནང་བཞིན་ཁོ་དྲང་དོན་འགྲེལ་འགྲོ་ཡ་རེད་བ། འགྲེལ་ཡིན་དུས་ད་སེམས་ཙམ་པའི་དོན་དག་གཟུང་འཛིན་རྫས་གཞན་བཀག་པ་དེ་ལ་སྦྱར་འགྲོ་རེད་ད་ཁོ་ཚོ། རེད་བ། གཟུང་འཛིན་རྫས་ཐ་དད་པའི་དོན་དམ་པའི་སྐྱེ་བ་མེད་ཟེར་དེ་ལ་སྦྱར་འགྲོ་རེད་ད་ཁོ། འོན་ཀྱང་ཆོས་ཐམས་ཅད་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཤད་པ་རྣམས་སྒྲ་ཇི་ལྟ་བ་བཞིན་དུ་རིགས་པས་འགྲོས་པས་སྒྲ་ཇི་བཞིན་པ་ལ་གནོད་པ་མེད་པའི་ཕྱིར། དྲང་དོན་དུ་འགྲེལ་མི་ནུས་པ་ལ་དགོངས་ནས། ད་དབུ་མ་པའི་ཕྱོགས་ནས་ཤེར་ཕྱིན་གྱི་མདོ་སྒྲ་ཇི་བཞིན་པར་སྒྲུབ་བསྡད་ཀྱི་རེད་བ། དགའ་ཞིང་བརྟག་པར་བྱ་བ་ཁོ་ནའོ་ཞེས་གསུངས་ཏེ། སྒྲ་ཇི་བཞིན་པ་མདོ་ཕྱོགས་སྒྲ་ཇི་བཞིན་པའི་མདོ་ཕྱོགས་ལ་གནོད་བྱེད་དང་། དྲང་ཐད་ལ་སྒྲུབ་བྱེད་མཐའ་ཡས་པ་ཞིག་སྟོན་པ་ནི་གཞུང་གི་དོན་རྣམ་པ་གཞན་དུ་དྲང་དུ་མི་རུང་བར་སྒྲུབ་པ་ཡིན་པས་འདིར་མདོ་ཙམ་ལས་མ་གསུངས་སོ། མདོ་ཙམ་ལས་མ་གསུངས་སོ། ད་གཉིས་པ་དེ་ལྟར་བཀག་པ་ལ་རྩོད་པ་སྤང་ཟེར་བརྗོད་རེད། ད་ང་ཚོ་དེ་བཞག་བཞིན་འགྲིག་འདུག་ཨ།